སྐད་འདུག་པས། སྐད་ཡོད་ན་འདུག་ཟེར་གསུང་རོགས་གནང་། ད་ལྟ་འདིའི་སྔོན་ལ་ཐད་གཏོང་གཅིག་མཉམ་དུ་ཐེ་ཚོམ་བྱུང་སོང་ང་། ཨ་ནི་མ་བསད་བཞག་པ་ཡིན། ད་སྐད་གསན་གྱི་འདུག་པས། འདི་ནང་ལ་དྲ་གྲོགས་མི་ཕེབས་ཡོད་དང་མེད། ངེད་ཀྱི་ད་ལྟ་འདི་ཐད་གཏོང་ཡོང་ས་ཅིག་ཡོད་རེད་བ། དེ་ནས་མཐོང་གི་མི་འདུག་བ། དེ་ནས་མཐོང་གི་མི་འདུག་གསན་གྱི་འདུག་ན་གསན་གྱི་འདུག་ཟེར་ཅིག་བཏང་ན་ཡོད་རེད་པས། ད་ལྟ་མ་གཞི་རྗེས་མ་ཕོམ་འདི་ནས་འགྲོ་ན་ལས་སླ་ཡོད་པ་འདྲ། བསམ་གྲུབ་ངག་དབང་ལགས། བཀྲ་ཤིས་བདེ་ལེགས། ངེད་ཀྱི་སྐད་གསན་གནང་གི་འདུག་པས། དེ་སྔ་ཐད་གཏོང་ལ་ཡ་འགྲོ་མྱོང་མེད་པ་དེ་བདེ་པོ་མེད་ཡོད་འགྲོ་ཞིག་འདུག་སྐད་འདུག་པས་ལོ། འོ་ཐུགས་རྗེ་གནང་། སྐད་གསལ་པོ་འདུག་གསུངས་འདུག་ཐོག་མ་དེ་ལ་ཡ་བོད་གཞིས་བྱེས་གཉིས་ལ་ཡ་བཞུགས་པའི་གི་ངོ་དེབ་གྲོགས་པོ་གྲོགས་མོ་མི་3738་ཡོད། སྒང་ག་ལོག་ལ་ཡ་སྙིང་ཐག་པ་ནས་ཨ་མི་རི་ཀ་ནས་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་རིང་ཐད་གཏོང་འདི་ཐོབ་རྒྱག་གོ་རྒྱག་ལ་མར་ཡོང་བ་ཅིག་ཡིན། དང་པོ་འདི་ལ་རེ་བ་ཞུ་ཡ་ལ་ཡ། འདི་ང་སྒེར་གྱི་གནད་དོན་མེད། སྤྱི་པའི་གི་ཐོག་ལ་ཡ། ལྷག་བསམ་རྣམ་དག་གི་ཐོག་ནས་རྩ་བསམ་ཚུལ་ཞུ་བ་ཡིན། ཨ་ནི། ཁྱེད་གཉིས་ཡུ་ཊུབ་པ་ཚོ་གིས་འདི་བཅད་གཏུབ་མ་གནང་བ་བྱས། ཨ་ནི། གལ་སྲིད་ཕར་བརྒྱུད་སྤེལ་གནང་བ་ཡིན་ན་ཆ་ཚང་གནང་རོགས་གནང་། ཨ་ནི་བཅད་གཏུབ་བྱས་པ་ཡིན་ན་དེ་ཡག་པོ་རང་མི་འདུག་དེ་ལ་ཡ་ཡང་དེ་ཚོ་ཞུ་གི་མེད། ཡིན་ནའི་ལས་དང་པོ་དེ་ལ་བཅད་གཏུབ་མ་གནང་རོགས་གནང་ཟེར་ཞུ་བའི་གཅིག་ཡིན། ད་དེ་རིང་དེ་ཡོང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ། དབུས་གཙང་གཞོན་སྐྱེས་ཚོགས་ཆེན་ཚོགས་རན་འགྲོ་ཡོད་རེད། དེའི་ཆེད་དུ་དབུས་གཙང་དབུས་སྤྱི་ཁྱབ་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་སྤྱི་འཐུས་ལས་ཐོག་ས་གནས་ས་ཐོག་ཁག་ལ་ཡ་འབོད་སྐུལ་གནང་ག་ཕེབས་ཀྱི་ཡོད་རེད། ཁོང་གིས་ག་རེ་བཀའ་མོལ་ཉན་པའི་བརྒྱུད་རིམ་གྱི་ཁྲོད་ནས་ཁ་སང་ཨ་ནི་ཞ་ར་མི་མང་དང་ཨ་ནི་འབྲེལ་བ་མེད་འགྲོ་བསམ་ནས་དོགས་པ་ཟ་བྱུང་ང་། ད་དེའི་དོགས་པ་དེ་མངོན་འགྱུར་རང་ཆགས་ཤག་ག་རེ་ཟེར་ན། ངེད་ཀྱིས་ཁ་སང་སྐད་ཆ་ཞུས་པ་འདི་ག་དེ་ངེད་ཀྱིས་བསམ་བློ་བཏང་ནས་བཤད་བཞག་པ་ཅིག་མ་རེད། སྤྱི་འཐུས་ལས་ཐོག་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་སྤྱི་རྒྱུ་སྒེར་བདག་བྱས་པ་དེ་སྤྱི་འཐུས་ཨ་ནི་ལོ་ལྟར་རེ་བཞིན་འཚོ་བའི་གི་ཉིན་ཐོ། ད་ག་ནང་བཞིན་བཀའ་ཤག་གི་ཕྱག་བྲིས། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་བྲིས། ཨ་ནི་ཀང་ར་རྫོང་གི་ཁྲིམས་ཁང་ནས་ཐག་གཅོད་གནང་བའི་གི་ཡིག་ཆ་འདི་གའི་འདི་གཞི་ལ་བཞག་ཨ་ནི་དྲང་པོ་དྲང་བཞག་གི་ཐོག་ནས་མར་ཞུ་ཡས་འདི། ཨ་ནི་ད་ལྟ་དྲ་རྒྱའི་ནང་ལ་གནས་ཚུལ་གསོན་པོ་གསོན་རྐྱང་གནས་བསྡད་པ་འདི་གི་ཨ་ནི་ཚོགས་ཆེན་ཅིག་ཚོགས་གནང་དུས་ཨ་ནི་གཞོན་སྐྱེས་ཚོ་ལོག་པ་ལ་ཁྲིད་མ་ཡོང་བ་བསམ་བྱས། ང་རང་ཚོའི་སྤྱི་ཚོགས་ནང་ལ་ཡོད་རེད་བ། མི་གཅིག་གིས་ཚོགས་པ་མང་པོ་ནང་ལ་འཛུལ་བྱས། མི་དེ་རྩ་དོན་གླིང་གི་ཚོགས་མི་ཡིན་པ་ཡིན་ན། ཨ་ནི་ཚུར་ཕྱོགས་དེ་དབུས་གཙང་གི་རྟ་མགྲིན་ནང་ལ་ཡོད་རེད། ད་ནང་བཞིན་ད་ཚོགས་པ་མ་འདྲ་མ་འདྲ་མ་འདྲ་འདུག་བ་ལ་འཛུལ་བསྡད་ཡོད་རེད། རེད་བ། དེ་སྔ་གཞི་རིམ་མི་མང་ཟེར་ལབ་ཀྱི་ཡོད་རེད། དེ་ན་ད་ང་ཚོ་དེ་རིང་ཁ་སང་ཞ་ར་མི་མང་ཟེར། དེའི་བྱ་སྤྱོད་དེ་ལ་བལྟས་བྱས་ཨ་ནི་ཞ་ར་མི་མང་ཟེར། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཡ་གི་ད་བཙུགས་གནང་བའི་གི་གཞུང་རྩ་ཆེན་པོ་རེད་བསམ་པའི་བསམ་བློ་བཏང་མ་བཏང་གི། དགྲ་བོ་རྒྱ་དམར་གྱི་ཨ་ནི་བོད་ནང་ལ་ཡ་བོད་གཞིས་ལུས་མི་མང་སྐུ་ལས་ག་ཚོད་སྐྱོན་དགོས་རེད། དེ་ཚོ་ལ་བསམ་བློ་མ་བཏང་གི། ཕྱོགས་གཅིག་ཁོ་ན་གི་བསམ་བློ་བཏང་བ་ལ་བལྟས་བྱས་ཨ་ནི་དེ་རིང་ཁ་སང་ང་ཚོ་མང་དག་ཅིག་གིས་ཞ་ར་མི་མང་ཟེར་གྱི་ཡོད་རེད། ཞ་ར་མི་མང་ཟེར། ཨ་ནི་ཞ་ར་མི་མང་གི་སྣེ་ཁྲིད་མཁན་ཁ་སང་ག་ཅི་བྱེད་ཤོག་ནང་ལ་འདུག་བ། འདི་ངོ་རྒོལ་བྱེད་དུས་ཙམ་པ། ཨ་ནི་ཁ་ནས་འདི་འདྲས་སེ་སྐད་བརྒྱབ། ཨ་ནི་ལག་པ་གིས་འདི་འདྲས་སེ་མུ་ཟོག་གཞུས་བྱས། ཨ་ནི་སྐྱེ་དམན་འདི་མིང་ལ་ག་རེ་ཟ། གང་ལྟར་མོ་གི་ཁོག་པའི་ནང་ལ་ཡ་རྒྱ་འདྲེ་འཛུལ་བ་ནང་བཞིན་རེད་ཤག་དུས་དེ་ནས་བྱས་བྱས་ང་ཚོ་གི་མོ་ལ་ཡ་རྒྱ་འདྲེ་བསྟན་ཡང་ཟེར་གྱི་ཡོད། རྒྱ་མིས་འདྲེ་རྒྱ་མིས་བྱས་མ་ཐུབ་པ་ཅིག་མོས་ཀྱིས་བྱས། ཕྱོགས་གཅིག་གི་བསམ་བློ་བཏང་བྱས་ཡ་གའི་བྱ་སྤྱོད་ངན་པ་བཟང་སྤྱོད་མེད་པའི་ཐོག་ནས་ཨ་ནི་གང་ཅི་ཅི་ཤོང་ལ་ཡ་ངོ་རྒོལ་བྱེད་སྟངས་དེ་ཚོ། ད་ལྟ་དྲ་རྒྱ་ནང་ལ་གཟིགས་ཡ་ཡོད་རེད། ངོ་རྒོལ་རང་རེད། དེ་འདྲའི་ཨ་ནི་མོས་ཀྱིས་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་བྱས་ཡོད་རེད་བས། རེད་བ། ད་ཡིན་ནའི་དེ་རིང་ཁ་སང་འདི་ཟེར་གྱི་འདུག་ཨ། རྐུ་མ་མཁས་རྐྱང་གིས་མི་བསད་ཟེར་དཔེ་ཅིག་ཡོད་རེད། ག་རེ་ཟེར་ན། ད་ཅི་ང་ལ་དྲ་གྲོགས་ཅིག་གིས་བཏང་བྱུང་། རྒྱ་འདྲེ་བསྟན་ཡང་གིས་ཡོ་གླིང་སློབ་གྲྭ་སྤྱི་རྒྱུགས་ཀྱི་རྟགས། དབུས་གཙང་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ། སྤྱི་འཐུས་ལས་ཐོག་སྐུ་ངོ་ཟླ་བ་ཚེ་རིང་ལ། རྒྱ་གར་གཞུང་གི་ཁྲིམས་ཁང་གི་ཁྲིམས་ལ་ཡང་མ་བརྩི་གི་རྡོག་རོལ་བཏང་གི། སོ་སོ་ཁྲིམས་ཁང་ཡ་གའི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ལྷན་ཁང་ནང་ལ་ཡ་མི་ཚེ་ཞུ་བ་ཡིན་ནའི་ལས། ཁྲིམས་ལ་སྲུང་བརྩི་མ་ཞུ་གི། སྐུ་ངོ་ཟླ་བ་ཚེ་རིང་ལ་ཡ། ཉེ་ཆར་ངེད་ཀྱིས་ཁོང་གིས་འདས་པའི་གནང་སྟངས་དང་བཀའ་མོལ་གསུང་སྟངས་དང་དེ་ཚོའི་ཐོག་ལ་ཡིག་ཆ་འདི་གས་དེ་གཞི་ལ་བཞག་ནས་སྐད་ཆ་བཤད་པ་རེད། ཕན་གྱི་ཡོད་མེད་ལ་མ་ལྟོས་པར་ཡིག་ཆ་འདི་གས་དེ་ཧ་ད་གསོན་པ་རེད་ཤག་ཟེར་ཡ་གི་དྲ་རྒྱའི་སྒང་ལ། ད་དེ་རིང་ཨ་ནི་འདྲེ་མོ་བསྟན་ཡང་གིས་ག་རེ་ལབ་འདུག་ཟེར་ན། ད་ལྟ་མོ་རང་གིས་ཤ་ལ་བརྒྱབ་ན་རུས་ལ་ཕོག་ལས་བྱེད་འདུག་ཨ། མོ་ཡ་ཕོག་ཤག་མོ་གིས་ག་རེ་ལབ་འདུག་ཟེར་ན། གསན་དང་། མོས་ཀྱིས་ག་རེ་ལབ་འདུག་ཟེར་ན། ཨ་ནི་གཞོན་སྐྱེས། དབུས་གཙང་གཞོན་སྐྱེས་ཚོགས་འདུ་དེ་ལ་ང་ཚོ་ཚང་མ་གིས་འདི་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་བྱེད་དགོས་རེད། མོས་བཤད་ཤག་ཁ་སང་ང་དོགས་པ་ཟ་བ་ནང་བཞིན་རེད་ཤག་ད་གཞི་རིམ་མི་མང་གིས་དབུས་གཙང་གི་ གཞོན་སྐྱེས་བག་ལ་གོས་པ་ཙམ་མོས་ཞེས་མོས་ཤུགས་བསྟན་ཤུགས་རྒྱག་སྟངས་འདི་ལ་བལྟས་ན། དབུས་གཙང་གཞོན་སྐྱེས་ཚོ་ལམ་ལོག་པ་ལ་ཁྲིད་ཡོང་བསམ་ནས་ད་ང་ལ་ཡ་སེམས་ཁྲལ་འཕར་མ་སྐྱེས་བྱུང་། ད་དུང་མོས་གིས་ག་རེ་བཤད་འདུག་པས་ཟེར་ཞུས་པ་ཡིན་ན་ཨེ་འདྲ་བཤད་ཤག་ཚང་མས་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར། མོ་ག་ཚོད་སྡུག་ཅག་ཡོད་མེད། རྒྱ་མི་གིས་ང་ཚོ་སྡུག་ཅག་ཞེ་པོ་བརྩི་གི་རེད། དེ་ནང་བཞིན་རྒྱ་འདྲེ་བསྟན་གཡང་གིས་ང་ཚོ་ཚང་མས་ཤེས་ཀྱི་རེད་ཟེར་གྱི་འདུག་ཟེར་དུས་ཙམ་པ་མོ་རྒྱ་མི་གི་ཕྱོགས་སུ་ལངས་ནས་ང་ཚོ་ཚང་མ་ཟེར་གྱི་ཡོད་རེད་པས། མེད་ཞེས་དབུས་གཙང་ཚང་མ་གི་ག་རེ་འདི་ག་རེ་ཚབ་མོས་བྱས། བྱས་ཀྱི་མོ་ལ་ཡ་འགན་དབང་ཡོད་མ་རེད་བ། རེད་བ། བྱས་ཙང་ད་ངེད་ཀྱིས་མར་ཐོན་བྱས་ཨ་མ་དེ་འདྲའི་སྡུག་ཅག་ཞིག་འདུག་སྡུག་ཅག་ཞིག་འདུག་ཨ་ནི་ཚོགས་པོ་ཞེ་པོ་ཞིག་བཤད་ཀྱི་འདུག་ཚོགས་པོ་དངོས་གནས་འདུག་དེ་ཚོ་ཚོགས་པོ་ཞེ་པོ་འདུག་དབུས་གཙང་གི་ཚོགས་གཙོ། སྤྱི་འཐུས་ལས་ཐོག་རེད་བ། ཨ་ནི་ཁོ་རང་གིས་འདི་ཟླ་བ་ཚེ་རིང་ལགས་ཀྱིས་འདི་གསུངས་ཤག་ད་ལྟ་ཟླ་བ་ཚེ་རིང་ལགས་ཀྱི་བཀའ་མོལ་འདི་འདི་ནང་ལ་འདུག་ད་འདི་ནང་ལ་སྐད་ཤུགས་དེ་ཆེན་པོ་རང་ཡོང་གི་མི་འདུག་ཨ། ག་རེ་ཡིན་ན། སྐུ་ངོ་ལགས་ཀྱིས་ཁ་སང་ག་རེ་གསུངས་འདུག་ཟེར་ན། ཨ་ནི་བཀའ་སློབ་གནང་བའི་གི་སྙིང་དོན། ད་སྐྱབས་མགོན་རིན་པོ་ཆེའི་ནམ་རྒྱུན་ཞལ་ནས་མ་ཎི་བགྲང་བགྲང་གནང་མཁན་ཅིག་རེད་བ། རྡ་རམ་ས་ལ་ཡོ་གླིང་སློབ་གྲྭ་ཇག་པ་བརྒྱབ་པ་ཡིན་ནའི་ལས་སྐྱབས་མགོན་རིན་པོ་ཆེའི་ཞལ་ལ་ནམ་རྒྱུན་ནས་འཁྱེར་གྱི་རེད་བ། ཨ་འདི་ཞིག་ཁོ་རང་གིས་འདི་གསུངས་ཤག་གཞི་རིམ་མི་མང་གི་མངོན་འདོད་སྒྲུབ་པས། གཞི་རིམ་མི་མང་གི་མངོན་འདོད་སྒྲུབ་པས། དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཁ་སང་འདི་ཚོགས་འདུ་དེ་དྲ་རྒྱ་འདི་ཁོ་རང་ཚོའི་དྲ་རྒྱ་འདི་གི་ནང་ལ་འདི་འདྲ་གསུངས་ཤག་ད་ངས་འདི་བཤད་ཡིན། དབུས་གཙང་དབུས་རྒྱུན་ལས་དེ་དབུས་གཙང་རྒྱལ་སྤྱིའི་མི་མང་གིས་འོས་བླུགས་བཞག་པའི་གི་རྒྱུན་ལས་མ་རེད། དེ་འདྲ་ཡིན་དུས་དབུས་གཙང་མི་འབོར་ཆེན་པོ་ཞེ་དྲག་རེད། དབུས་གཙང་མི་འབོར་འབུམ་ལས་མང་ང་ཡོད་རེད། མི་འབོར་འདི་ལས་འདིའི་ནང་ནས་51%གི་ཡ་གའི་ཚོགས་ཞུགས་ལ་ཕེབས་པ་ཡིན་ན་དེ་ཡང་ང་ཚོ་མི་བསྡུ་བྱེད་དགོས་བྱེད་ཀྱི་རེད། དེ་མ་གཏོགས་མི་སྟོང་ཕྲག་དང་ཁྲི་ཕྲག་ཁྲི་གཅིག་ཕེབས་པ་ཡིན་ནའི་རེད། སྟོང་ཁ་ཤས་ཕེབས་པ་ཡིན་ནའི་དེ་གི་ཨ་ནི་དབུས་གཙང་གཞོན་སྐྱེས་ཟེར་ཞལ་ནས་གསུངས་དོན་ལ་ཡ་གཞི་རིམ་མི་མང་གི་མངོན་འདོད། གཞི་རིམ་མི་མང་མངོན་འདོད་ག་རེ་རེད། ཆོས་ལུགས་སྤྱི་འཐུས་མི་དགོས་ལབ་ཡ་དེ་རེད། ཆོས་ལུགས་སྤྱི་འཐུས་འདི་སུས། སྒྲོམ་གཞི་དེ་སུས་སྲོལ་བཏོད་གནང་རེད། སྐྱབས་མགོན་རིན་པོ་ཆེ་གིས་བཏོན་གནང་བ་རེད། ཁ་སང་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ལྷན་རྒྱས་སྤྱང་ཀའི་ཕོ་གསར་ཅིག་གིས་ཝཱ་ར་ཎ་སི་ནས་ཕོ་གསར་དེ་གིས་བཤད་སོང་ང་། ལོ་ངོ་བརྒྱ་ཕྲག་གི་ང་དེ་ཚིག་དེ་ཚོ་ང་ལབ་གི་མེད། ཡང་མིས་བེད་སྤྱོད་ལོག་པ་བཏང་གི་རེད་བ། ལོ་ངོ་བརྒྱ་ཕྲག་སྲིད་གཞུང་ཟིན་གནང་མཁན་དེ་སུ་ཡོད་རེད། དགའ་ལྡན་ཕོ་བྲང་རེད། ལོ་ངོ་300་ག་ཚོད་ཟིན་གནང་རེད། རེད་བ། གང་ལྟར་ཁ་ནས་རྒྱལ་བ་རིན་པོ་ཆེ་ལབ་པ་ཙམ་ལས་དོན་ལ་ཡ་ཨ་ནི་མངོན་སུམ་འཛེམ་མེད་ཀྱི་ལོ་ངོ་བརྒྱ་ཕྲག་ཟེར་ལབ་གི་འདུག་བ། དེའི་ཕོ་གསར་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱི་ལྷན་རྒྱས་བཅར་བྱས། སྒྲོག་ཙེ་གཅིག་གི་མདུན་ནས་མར་སྐད་ཆ་བཤད་ཀྱི་འདུག་བ། རེད་བ། འོ་ད་འདི་འདྲ་རེད། འདི་འདྲའི་གི་བཟོ་འདྲ་བོ་འདྲའི་སྤྱི་ཚོགས་ནང་ལ་ཡ་བསླབ་བྱ་རྒྱབ་པ་ཡིན་ན། རེད་བ། ང་ཚོ་ལ་ག་རེ་ཕན་གྱི་རེད། སུས་དགོས་ཡས་དེ་འགྲུབ་ཀྱི་ཡོད་རེད། སུས་དགོས་དོན་དེ་ཆགས་ཀྱི་ཡོད་རེད། རེད་བ། ད་ལྟ་ང་ཚོ་ལུང་པ་ཤོར་ཚར་བ་རེད། ད་ལྟ་ང་ཚོ་འཐབ་རྩོད་བྱེད་ཡས་ཀྱི་དུས་ཚོད་རེད། ང་ཡིན་ན། ངེད་ཀྱི་སྤོ་ལགས། ཨོ་ད་དེ་ཅིག་ཡི་གེ་ཅིག་ཐོན་གྱི་འདུག་བ། ཡི་གེ་ཅིག་སྤོ་ལགས། ཨ་མ་ལགས། ང་ཚོ་མི་ཐོག་གསུམ་གྱིས་དཀའ་ལས་ཆུ་གི་སྙེ་མ་ནང་བཞིན་བརྒྱབ་ཡོད། མ་འོངས་པ་ཡིན་ནའི་ང་གཅིག་པོ་ཡིན་ནའི་ང་གཅིག་པོ་མེད་ཤི་ང་གཅིག་པོ་ཐུག་པ་ཡིན་ནའི་ལས་ང་བོད་རྒྱལ་ཁབ་དང་མི་རིགས། ལྷག་པར་དུ་དཔའ་བོ་12000་ཀྱི་རེ་འདོད། དྲང་པོ་དྲང་བཞག་ཀུན། ཨ་ནི་ལས་རྒྱུ་འབྲས་དཔང་བཞག་གི་སྐད་ཆ་བཤད་མཁན་ཅིག་ཡིན། དེ་འདྲ་ཡིན་ཙང་ད་ལྟ་དེ་རྒྱ་འདྲེ་བསྟན་གཡང་གིས་ང་དང་མི་ཁ་ཤས་ཅིག་གི་མིང་བཏོན་སོང་། ཨ་ནི་བོད་རྒྱལ་གཅེས་པ་ལྷོ་ཁ་བསོད་རྡོར་ལགས། ད་དུང་མི་གཅིག་ལབ་ཀྱི་འདུག་སྦྱིན་པ་མེད་རྒྱུ་ཡིན་ན་ཅིག་སྦྱིན་པ་མེད་པའི་མི་གཅིག་ག་པར་ཡོད་རེད། འཛམ་གླིང་ནང་ལ། འོ་ད་འདི་ཚོ་དབུས་གཙང་གི་རེད། ཨ་ནི་ཟུར་དུ་ཨ་ནི་སྐད་བཏང་བྱས་ཨ་ནི་ད་ཚོད་ཟིན་ན་ཡག་པོ་འདུག་ཟེར་བཤད་དགོས་འདུག་ཟེར་དེ་འདྲས་ལབ་ཀྱི་འདུག་ག་དུས་སྐད་བཏང་བ་ཡིན་ནའི་ང་ཡི་གེ་འདི་གས་འདི་ཁྱེར་ནས་ཡོང་ཆོག་ཆོག་ཡིན། ཕའིལ་ནང་ལ་ཡོད་རེད་བ། འདི་གས་འདི་ཁྱེར་ནས་ཡོང་ཆོག་ཆོག་ཡིན། མ་ཉེས་ཁ་གཡོག་དང་ཨ་ནི་ཞ་ར་མི་མང་ནང་བཞིན་ཕྱོགས་གཅིག་གི་བསམ་བློ་བཏང་ནས་སྐད་ཆ་བཤད་མཁན་དེ་འདྲ་མེད། དེ་འདྲའི་བཤད་མཁན་གྱི་མི་རྒྱུད་ཡང་མེད་དང་པོ། ཨ་ནི་བཟོད་བསྲན་ཞེ་དྲག་བྱེད་ཐུབ་མཁན་ཅིག་ཡིན། འདི་ངས་མི་གང་ག་ལོག་ལ་ཡོན་ཏན་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། དེའི་ནང་ནས་ངའི་གི་ཡོན་ཏན་དེ་ག་རེ་ཡིན་ཟེར་ན། བཟོད་པ་སྒོམ་ཐུབ་མཁན་དེ་ཡིན། བཟོད་པ་ལྟ་བུའི་གི་ཨ་ནི་ཕན་ཡོན་མེད། ཁོང་ཁྲོ་ལྟ་བུའི་གི་སྡིག་པ་མེད་ཟེར་དེ་འདྲའི་གི་ང་ཚོ་གསུང་སྲོལ་ཅིག་ཡོད་རེད་བ། འདི་ལག་ལེན་སྒང་བསྐྱལ་མཁན་ཅིག་ཡིན། རྣམ་པ་ཚོ་གི་མཁྱེན་གྱི་རེད། དྲ་རྒྱ་ནང་ལ་ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཨ་མ་ཡིན་པའི་ཆ་ནས་ཡིན་ནའི་རེད། གང་ལྟར་སྔས་མ་ངེད་ཀྱི་སྤྱི་ཚོགས་དཀྲུག་མཁན་ཐེར་འདོན་བྱས་པ་ལ་བརྟེན་ནས་ཡིན་ནའི་རེད། ངའི་གཟུགས་པོ་ནང་ལ་ཡི་གེ་འདྲ་མ་འདྲ་བྲིས་ཡོད་རེད། ཚིག་སྡུག་རིགས་ངན་ཚད་ལབ་ཡོད་རེད། ལབ་པའི་གལ་ལྷག་ཡོད་མ་རེད། ངས་ལབ་ཡིན། དེ་རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་ཨ་མདོ་ཐུབ་བསྟན་ཐོགས་མེད་ཀྱིས་ལྷ་རྒྱ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་པཱ་ལགས་ལྷ་རྒྱ་རི་མ་རེད་ཟེར་དུས་ཙམ་པ་ངས་ཁོ་ལ་ཡ་ཌོ་ལར་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས་ཤོག་ཟེར་ལབ་ཡིན། དེ་རིང་ཁ་སང་ཚན་རིག་གི་དུས་ཚོད་རེད། བརྟག་དཔྱད་བྱས་ཡོད་རེད། ད་ལྟ་བར་དུ་སུ་ཅིག་ཡོང་མ་བྱུང་། སྐབས་དེ་དུས་ཙམ་པ་མི་ངན་ཁ་རུ་མི་དྲུག་ཙམ་འདྲ་བོ་ཅིག་གིས་སྦག་སྦག་སྦག་ཟེར་ལབ་སོང་། ཤོག་ཟེར་ལབ་ཡིན། ད་ལྟ་བར་དུ་ཡོང་མཁན་མ་བྱུང་། འདྲ་མ་འདྲ་ལབ་སོང་། པར་དེ་ཚོ་འདྲ་མ་འདྲ་བཟོས་སོང་། དེ་འདི་གི་མི་ནག་པོ་བཟོ་ཐུབ་ཡས་ཅིག་ཡོད་མ་རེད། ཁུངས་སྐྱེལ་ག་ཡོང་དགོས་རེད། དེ་འདྲའི་ཡིག་ཆ་ཁྱེར་ནས་ཁུངས་གཏུག་ག་ཡོང་དགོས་རེད། བྱས་ཙང་དབུས་གཙང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་སྤྱི་རྒྱུ་འབོད་བརྡ་བྱས་པ་དེ་ཡི་གེ་དེ་གའི་དེ་ཡིག་ཆ་དེ་གའི་ལོ་རྒྱུས་གསོན་པ་གསོན་རྐྱང་རེད་ཤག་ཟེར། ཁོ་རང་འདི་ཁ་མཆུ་དེ་ཐུག་དུས་ཙམ་པ་དགུང་ལོ་48་རེད་ཤག་ཁ་མཆུ་བཙུགས་མཁན་ཕ་རི་པ་སངས་དབང་འདུས་ལགས་ཡིན་པ་ཡོད། ཁོ་རང་དགུང་ལོ་60་རེད་ཤག་ད་ད་ཆ་སྐུ་ངོ་ཟླ་བ་ཚེ་རིང་ལགས་དགུང་ལོ་ག་པར་ཕེབས་འདུག་རེད་བ། འདི་བར་དུ་ཁྲིམས་བཟོ་ལྷན་ཁང་གི་ནང་ལ་བཞུགས་བཞུགས་པ་རེད། ཨ་ནི་བོད་གཞུང་གི་ཁྲིམས་ཁང་ལ་མ་བརྩིས། འདི་ཀང་ར་རྫོང་ཀང་ར་རྫོང་རེད་ད། ཡི་གེ་ཀློག་ཡི་གེ་བོད་ཡིག་ད་ཚང་མས་ཀློག་མཁྱེན་གྱི་རེད་བ། ཀང་ར་གི་རྫོང་གི་འདི་མ་བོད་ཡིག་ཐོག་ལ་ཡ་ཕབ་གནང་བ་འདི་ཀང་ར་རྫོང་གི་འདི་རེད་ད། ད་ག་ནང་བཞིན་འདི་ཡིག་ཆ་གཅིག་གི་རྗེས་ལ་གཅིག་ཡོད་རེད། འདི་འདྲའི་མཐོང་གི་མཐོང་གི་ལི་བཞུགས་སྒར་རྡ་རམ་ས་ལ་ཉི་མ་གང་ངོ་བ་ལ་ཡ། འདི་རྐུ་མ་ཟེར་གི་མ་རེད་ད། འདི་རྐུ་མ་གི་ཚད་གི་མ་རེད་ད། འདི་ཇག་པ་རང་རེད་ད། ཇག་པ། ད་དེ་ལ་ཡ་བཀབ་མཁན་ག་ཚད་ཡོད་རེད། རེད་བ། འགེབས་སྲུང་བྱེད་མཁན་འདི་གས་དེ་ལ་ང་ཚོ་རང་བཞིན་གྱི་དོགས་པ་སླེབས་ཀྱི་རེད་སླེབས་ཀྱི་མ་རེད། དགོངས་པ་བཞེས་དང་། ང་ཚོ་ད་ལྟ་བོད་མི་རིགས་འདི་གསོན་པ་གནས་དགོས་ཀྱི་ཡོད་རེད་བ། རེད་མ་རེད། ད་དེ་རིང་དེ་ག་རེ། ཞ་ར་མི་མང་གི་སྣེ་ཁྲིད་མཁན་རྒྱ་འདྲེ་བསྟན་གཡང་གི་མོ་སྡུག་ནས་འཁྱོག་མི་འདུག་ཨ། མོ་རང་ཡིན་པ་ཡིན་ནས་ཁ་སང་དྲ་རྒྱ་ནང་ལ་གསུང་མཁན་ག་ཚོད་བྱུང་སོང་། མོ་རང་མོན་གྷོ་ཏི་རྩིས་པ་བྱས་ནས་བསྡད་པའི་སྐབས་ལ་ཡ། མི་གཞན་པ་གི་སྤུ་གུ་གི་སློབ་ཡོན་མི་རང་གི་ཨ་ཅག་ལ་ཡ་སྤྲད་པ་རེད་ཟེར་སྐད་ཆ་དེ་འདྲ་བྱུང་སོང་ཨ། འདི་མིན་པའི་གི་མི་རང་གི་ཀུན་སྤྱོད་ཀྱི་ཐོག་ལ་ང་ཇུས་གཏོགས་མེད། མོ་རང་ག་རེ་བྱེད་ནའི་བྱེད། ཡིན་ནའི་སྐྱེ་དམན་ཐབས་ཆག་འདི་འདྲས་ཅིག་ཨ་ཙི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 ་རོ། ད་ལྟའི་ཤི་ལོང་གི་ར་ཤི་ལོང་ལ་ཡ་ཧ་ད་ཁ་སང་སྤྱི་འཐུས་གཉིས་ཆིབས་བསྒྱུར་གནང་དུས་ཙམ་པ་ཕ་གིར་དྲི་བ་བཏང་སོང་ང་། ཁ་སང་སྔོན་མ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་ཁོ་རང་གཉིས་ཕེབས་དུས་ཡས་པཱ་ལགས་དེ་གིས་དྲི་བ་བཏང་སོང་ང་། པཱ་ཆུང་ཆུང་པཱ་ཆུང་ཆུང་གིས་དྲི་བ་བཏང་སོང་ང་། ད་ནང་བཞིན་ད་ནས་ཀྱིས་བཏང་སོང་ང་། དྲི་བ་དེ་ཁོ་རང་གིས་བཏང་སྙིང་འདོད་པ་དེ་བཏང་བ་རེད། སྨྲ་བརྗོད་ཀྱི་རང་དབང་རེད། ད་ནང་བཞིན་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཀྱིས་མར་འགྲེལ་བཤད་དེ་བསྐྱོན་པ་རེད། ད་མི་མང་གིས་གནས་ཚུལ་མང་པོ་ཅིག་ཤེས་པ་རེད། རེད་བ། ང་ཡིན་ནའི་ཤེས་བཅུག་ཡིན་ནའི་དེའི་སྐོར་ལ་ཡ་དེ་རིང་རྒྱ་འདྲེ་བསྟན་གཡང་ག་རེ་ག་འདྲེ་ངར་གྱི་འདུག་མོ། མོ་ག་རེ་མོ་སུའི་གི་ཚབ་རེད། སྤྱི་འཐུས་རྣམ་པ་ལྷན་རྒྱས་བོད་མི་མང་གི་སྐུ་ཚབ་རེད། མོ་སུའི་གི་ག་རེ་ཚབ་རེད། མོས་རྒྱ་མི་གི་སྒྲུབ་མ་ཐུབ་པའི་ག་རེ་ཅིག་ལས་ཀ་བྱ་སྤྱོད་ངན་པ་དེ་སྒྲུབ་གི་འདུག་ཨ། མོ་ལ་ཡ་བཟང་སྤྱོད་ཡ་མི་འདུག་ཨ། རེད་བ། ཁ་སང་འདི་བཏོན་སོང་ང་། ཧ་ད་འདི་ཚེ་བརྟན་ཆོས་སྒྲོན་ལགས་ཀྱི་སྲུ་མོ་ལགས་བཏོན་སོང་ང་། བསྟན་གཡང་ད་ཁྱེད་རང་ཁ་འཇམ་སྡིག་ནག་རེད་ཤག་ངས་སྤྲད་པའི་དངུལ་དང་། མོན་གྷོ་ཏི་ནི་མོ་རང་རོགས་པ་སུ་རེད་དེ་སྤྲད་པའི་གི་དངུལ་ཡ་ཁྱེད་རང་གིས་བྱུང་འཛིན་སྤྲད་མ་བྱུང་ལ་ཡ་གི་ཐོ་ནང་ལ་བྲིས་མི་འདུག་ཟེར། ད་ལྟ་དྲ་རྒྱ་ནང་འགྲོ་གི་འདུག་ཨ། འོ་དེའི་མིང་ལ་ག་རེ་ཟེར་གི་རེད། ལྐོག་ཟ་རུལ་སུངས་ཟེར། ཧ་ད་ཁྱེད་རང་གིས་དེ་རིང་བཤད་ཀྱི་འདུག་ཨ། དབུས་གཙང་གི་ནང་ལ་རུལ་སུངས་ཁ་ཤས་འདུག་རུལ་སུངས་སུ་ལབ་ཡོད་རེད། བོད་རྒྱལ་གཅེས་པ་བློ་དགའ་བསོད་རྡོར་ལགས་བྱས། དེ་ནས་ང་བྱས། དེ་ནས་གཞན་པ་བྱས། དེ་མ་ཁ་ཤས་འདུག་ཨ་ས། རུལ་སུངས་ཟེར་ན་འདི་རེད། ད་ལྟ་བསྟན་གཡང་གིས་མི་གཞན་གྱི་ག་རེ་འདི་བྱས་ངོ་ཚ་གི་མི་འདུག་བས། དཔེར་ན་འདི་ག་རེ། རྒྱ་འདྲེ་བསྟན་གཡང་འདྲ་ཅིག་ཡིན་ན་ཧྥ་རན་སི་ལ་ཡོད་རེད་བ། ད་ལྟ་མོ་ཆང་ས་རྒྱབ་ནི་ཕྱིན་ཡོད་ཡིན་ན། ད་མོ་ཁྲིམས་མཐུན་རེད། འདི་མིན་པའི་མོ་སྐྱབས་བཅོལ་ཞུས་པ་ཡིན་ན། དང་པོ་མོ་གཞིས་ཆགས་ཐོབ་ཐང་རག་དེ་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་ཡ་སློབ་གྲྭ་འགྲོ་ཡས་ཀྱི་ཐོབ་ཐང་ལེན། དེ་ནས་གཞིས་ཆགས་ཀྱི་ནང་ལ་ལས་ཀ་བྱེད་མཁན་གྱི་གོ་སྐབས་རག་མི་གཞན་པ་གི་སྦྱིན་བདག་གི་དངུལ་སོ་སོའི་ཨ་ཅག་ལ་སྤྲད། ངོ་ཚ་ད་འདོད། ལྕགས་སྡོང་ཟེར་གི་རེད་དེ་ལ། འོ་དེ་འདྲ་ལ་ཡང་ག་རེ་ཟེར་གི་ཡོད་རེད། ཨ་ནི་རུལ་སུངས་རུལ་སུངས་ཟེར་གི་རེད། ང་ཚོའི་བཟོ་འདྲ་བོ་འདྲ་རེད་བ། ང་སྲོག་ལྷག་རེ་ཡོད་མེད་ཤེས་རེད་བ། ངེད་ཀྱི་མི་ཐོག་གཉིས་ཀྱི་ཨ་ནི་སྲོག་བློས་བཏང་ཡོད་རེད། ངེད་ཀྱི་རྒྱུ་འདྲ་བོ་ཅིག་ཡིན་ན་ཨ་ནི་བསྟན་གཡང་གི་ཨ་ནི་མགོ་དེ་གི་ག་རེ་འདི་ཡས་རྡོག་མ་རེད་རོ། ག་རེ་བློས་བཏང་ཡོད་རེད། ཁྱོད་ག་རེ་བློས་བཏང་ཡོད་རེད། དཔེར་ན་ང་ག་དུས་ནས་རྒྱ་མི་ཚོ་ལ་ཡ་ངོ་རྒོལ་བྱེད་ཀྱི་ཡིན། བོད་གཞིས་ལུས་གཉིས་ལ་ཡ། རྒྱ་གར་ལ་སླེབས་པ་ཡིན་ནའི་རྒྱ་མི་གི་གཞུང་ཚབ་ལ་འཛུལ་བྱས། དར་ཆ་མེ་སྲེག་བཏང་། རྒྱ་གར་གྱི་ཨ་ནི་པུ་ལི་སི་མོ་ཊ་ཁ་ཤས་ཤིག་སླེབས་བྱས་ང་ཚོ་གི་མིག་ལ་ཡ་དུ་བ་བཏང་ཡ་དེ་རིགས་བཏང་བྱས་རྒྱག་པ་བཏང་ནས་ཨ་ནི་ཆག་རྡུང་ཉག་རྡུང་ཞུས། ང་དཔུང་པ་དེ་བཅག་སོང་། དེ་དུས་ཙམ་པ་རྒྱ་རི་སྒྲོལ་མ་ལགས་ཀྱིས་ཁྲིད་གནང་བྱུང་། ཁོང་དེ་དུས་གཞོན་ནུ་གི་ས་གནས་ཀྱི་གཅིག་རེད་ཤག་ཚོགས་གཙོ་ཡིན་ནའི་ག་རེ་ཡིན་ནའི། རྒན་ལྷག་བསམ་ལགས་གཞོན་ནུ་གི་དེ་ག་རེ་ཚོགས་གཙོ་རེད། དེ་དུས་ཙམ་པ་སྤྱི་འཐུས་སྲས་ཐོ་ཡོད་ལགས་དང་སྐུ་ཞབས་ཚེ་དབང་ལགས་འདུག་ག་དུས་ཡིན་ནའི་རྒྱ་མི་ལ་ཡ་ཁ་ཕར་ལོག་ནས། སྲོག་མ་ཤོར་རེ་མེད་ཞིག་སྲོག་བློས་བཏང་གི་ཐོག་ནས་དཀའ་ལས་རྒྱག་མཁན་དེ་འདྲ་ཅིག་ཡིན། བཙན་བྱོལ་གཞུང་ལ་ཡ་ཡོད་རེད་བ། བཟོད་བསྲན་བྱས་ནས། ཆབ་སྲིད་ཐོག་ལ་ཡ་དཀའ་ལས་རྒྱག་མི་སྲིད། ཐོབ་ཐང་ལེན་མཁན་དེ་འདྲ་ཡ་མེད་ད། ཨ་རི་ལ་ཡ་སོ་སོ་ཡོང་རྒྱུ་དེ་འདྲ་ཡིན་ད། བསྟན་གཡང་འདྲ་བོ་ཅིག་ཡིན་ན། ཕ་གིར་སྐྱབས་བཅོལ་ཞུས་ཡིན་ན། སྐྱབས་བཅོལ་ག་འདྲས་ཞུས་ཡོད་རེད། ད་སྐད་ཆ་མང་པོ་བཤད་ཀྱི་མེད། བོད་པ་གཞན་པ་མང་པོ་ཕ་རན་སི་ལ་ཡ་མིག་དཔེ་བཟང་པོ་བསྟན་མཁན་གྱི་བོད་རིགས་ཁྲིད་ཡོད་རེད་ཕ་གིར། འདྲེ་མོ། ཞྭ་ར་མི་མང་གི་སྣེ་ཁྲིད་འདི་ལ་བལྟས་ནས་ང་མང་པོ་ལབ་ཀྱི་མེད། ཡིན་ནའི་མོ་སྐྱབས་བཅོལ་ཞུས་ཡོད་པ་ཡིན་ན་མོ་གི་སྐྱག་རྫུན་བཤད་ནས་ཁྲིམས་འགལ་ཐོག་ནས་ཞུས་ཡོད་ད། མོ་ལ་སྐྱབས་བཅོལ་རག་ཡས་ཀྱི་ཐོབ་ཐང་ཡོད་མ་རེད་ད། འོ། ད། འདི་ག་རེ། རྒྱ་འདྲེ་བསྟན་གཡང་ཁྱེད་རང་སྔས་མ་ནས་ཁ་དེ་ལ་བདག་པོ་རྒྱག་མ་སོང་ད། དེ་བདག་པོ་རྒྱབ་མེད་ཤི། སྤྱི་འཐུས་ལ་གང་བྱུང་མང་བྱུང་མ་ལབ་མེད་ཤི། ཆོས་ལུགས་སྤྱི་འཐུས་ལ་གང་བྱུང་མང་བྱུང་མ་ལབ་མེད་ཤི། ཉེས་མིང་མ་བསགས་མེད་ཤི། ཆོས་ལུགས་མི་མང་གི་ཆོས་ལུགས་སྤྱི་འཐུས་ཀྱི་རྒྱབ་ལ་ཡ་མི་སྟོང་ཕྲག་དང་བརྒྱ་ཕྲག་ཡོད་རེད་ད། ཁྱོད་རང་གི་བྱེད་སྟངས་འདི་རྒྱ་མི་དགའ་ཡ་ཅིག་རེད་ཤག་ང་ཚོ་དགོས་ཡ་ཅིག་རེད་མི་འདུག་འོ་འདི་བསྟན་དབྱངས་ལ་བཤད་ཡིན། ད་ངེད་ཀྱི་དབུས་གཙང་གཞོན་སྐྱེས་ཚོ་ལ་ག་རེ་ཞུ་ཡ་ཡིན་ན། ངེད་ཀྱི་ཁ་སང་དོགས་པ་ཟ་བྱུང་། དོགས་པ་ཟ་ཙང་ཨ་ནི་ངེད་ཀྱི་སྤྱི་རྒྱུ་གི་ད་དང་འདི་ཟླ་བ་ཚེ་རིང་ལགས་ཀྱི་ཁོ་རང་གི་དངོས་སུ་ཡ་གི་ག་འདྲ་བྱས། སྤྱི་རྒྱུ་གི་ད་སྤྱི་རྒྱུ་གི་ད་ཟེར་དེ་དོན་དག་དེ་མགོ་ད་ཚོས་ཀྱི་ཡོད་ཀྱི་རེད་བ། ད་དེ་མཐོང་གི་མཐོང་གི་ལི་འཁྱེར་བ་དེ་ལ་ཇག་པ་ཡ་ཟེར་གྱི་རེད། ཇག་པ། ད་ཡིན་ནའི་ཡིག་ཆ་གི་ཐོག་ལ་སྤྱི་རྒྱུ་གི་ད་གསུང་གི་འདུག་བ། དེ་ག་ཚོད་ཧ་གོ་གི་ཡོད་ན་རེད་བ། དེ་འདྲ་ཡིན་དུས་ཙམ་པ། ཡ་གའི་ཕལ་ཆེར་རེད་བ། གཞོན་སྐྱེས་མང་པོ་ཅིག་ག་རེ་ལབ་གི་རེད། གཞོན་སྐྱེས་ཚོ་ལ་ཡ་སོ་སོ་གི་ག་རེ་རེད། བཀའ་དྲིན་གྱི་བདག་ཉིད། འཕགས་པ་སྤྱན་རས་གཟིགས་ཀྱི་ད་ལྟ་བར་དུ་ཨ་ནི་བཟང་པོའི་ཡོན་ཏན་ཡ་རབས་བཟང་སྤྱོད། ལས་རྒྱུ་འབྲས་དྲང་པོ་དྲང་བཞག་དེ་ཚོ་བཀའ་སློབ་སེམས་ལ་བཞག་པའི་ཐོག་ནས་ཚོགས་འདུ་ལ་འགྲོ་བྱས་ཨ་ནི་བྱེད་དགོས་རེད་མེད་ཤི། སྤྱི་རྒྱུ་གི་ད་དང་ཁྲིམས་ལ་ཡ་རྡོག་རྫིས་བཏང་ཡས་དང་ཨ་ནི་ག་རེ་ག་རེ་ཟ། ཕ་རན་སི་ལ་ཡོད་པ་དེ། རྒྱ་འདྲེ་བསྟན་དབྱངས་ཞྭ་ར་མི་མང་སྣེ་ཁྲིད་རྒྱ་འདྲེ་བསྟན་དབྱངས་ཀྱི་ཧ་ད་འདི་བཤད་འདི་ཚོ་ཡོད་རེད་བ། འདི་ཚོའི་ཁ་ལ་ཉན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལམ་ལོག་པར་འགྲོ་གི་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དངོས་གནས་དེ་ག་རེ་རེད་ད། བོད་ཆོལ་ཁ་གསུམ། སྐྱིད་ན་སྐྱིད་མཉམ་དང་སྡུག་མཉམ་སྡུག་མཉམ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད་ད། དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་སྐྱབས་མགོན་རིན་པོ་ཆེའི་དགོངས་པ་གསུང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེའི་དགོངས་པ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་པ་དེ་ག་རེ་བྱས་ནས་གསུང་གི་ཡོད་མ་རེད། ག་རེ་བྱས་ནས་དྲན་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་སྤྱི་རྒྱུ་གི་ད་དེ་འདྲས་བྱེད་བཀའ་གནང་ཡོད་རེད་པས། མི་མང་ཚོ་ལ་ཡ་མི་མང་ཚོ་ལ་ཡ། ཁྲིམས་དང་སྒྲིག་གཞི་ག་འདྲ་འགྲེལ་བཤད་སྐྱོན་གནང་ག་ཁྲིམས་དང་སྒྲིག་གཞི་བཟོ་མཁན་གྱི་ནང་ལ། སྐུ་ངོ་གི་ནང་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་དེ་རྒྱལ་བའི་སྐུ་ནི་ས་སྐུ་ཡིན་ལབ་པ་རེད། མཐོ་ཤོས་དེ་རེད་ད། མིང་དེ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། དེ་འདྲའི་གི་ནང་ལ་སྤྱི་རྒྱུ་གི་ད་བྱས་གཞས་མ་ཀློག་གཞས་རྒྱག་པ་བྱས་མི་མང་ལ་ཡ་ཨ་ནི་ག་འདྲ་སེ་སྣེ་ཁྲིད་གནང་གི་ཡིན་པ། བྱས་ཙང་ད་ལྟ་ཡ་གི་གཞོན་སྐྱེས་ཚོགས་འདུ་དེའི་ནང་ལ་ཡ་ལམ་ལོག་པ་ལ་ཁྲིད་ཡོང་བསམ་ནས་སེམས་ཁྲལ་ཞེ་དྲག་འདུག་ཟླ་བ་ཚེ་རིང་ལགས་ཀྱིས་ཟེར་གྱི་འདུག་ཨ། མའོ་ཀྲུའུ་ཞི་ལ་ཡ། མའོ་ཀྲུའུ་ཞི་ལ་སློབ་སྦྱོང་བྱེད་དགོས་རེད་ཟེར། ང་ཚོ་དྲ་རྒྱ་ནང་ལ་མཐོང་ཡ་འདུག་ཨ། འཛམ་གླིང་ནང་ལ་ཡ་མི་བསད་ཁྲག་སྦྱོར་སྡུག་ཤོས་དེ་མའོ་ཀྲུའུ་ཞི་མ་རེད། མའོ་ཀྲུའུ་ཞི་གིས་ཡོད་རེད་བ། བོད་ལ་ཡ། ང་ཚོ་དོན་ཚན་17ལབ་ཡོད་རེད། ཆིངས་ཡིག་དོན་ཚན་17དང་དོན་ཚན་17འདི་གཅིག་པ་རེད། ཁོ་ཚོས་ཀྱི་བཞག་པའི་དོན་ཚན་དེ་ནི་ཅི་ཡང་ལག་ལེན་བསྟར་ཡོད་རེད། བསྟར་ཡོད་མ་རེད་ད། དེ་ཚོ་ང་ཚོ་རྩོད་དགོས་རེད། དེ་ཚོ་ང་ཚོ་སློབ་སྦྱོང་བྱེད་དགོས་རེད། ངོ་རྒོལ་བྱེད་ས་དེ་གང་ཅི་སྤྱི་གཞུང་མ་རེད། དེ་ཞྭ་ར་མི་མང་གི་སྣེ་ཁྲིད་པ་ཨ་ནི། འདྲེ་མོ་བསྟན་དབྱངས་ཀྱིས་སྣེ་ཁྲིད་ནས་ཡར་འགྲོ་གི་འདུག་བ། སྤྱི་འཐུས་ལ་ངོ་རྒོལ་བྱེད་ཀྱི་འདུག་བ། སྤྱི་འཐུས་དེ། སྤྱི་འཐུས་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་དེ་ཚོ། ཁོ་རང་ཚོ་ཡིན་མདོག་མདོག་བྱས་ནས་མར་ནས་མར་འགྲོ་གི་འདུག་བ། འགྲོ་གི་འདུག་བ། ད་དེ་རིང་ཁ་སང་དབུས་གཙང་མི་གཉིས་ཚད་འདུག་བ། ཁ་སང་ཟླ་བ་ཕུན་སྐྱིད་ལགས་ལ་ག་རེ་གསུངས་སོང་། དབུས་གཙང་མི་གཅིག་གིས། ག་རེ་གསུངས་སོང་། དེ་ཚོ་གཉིས་ཚད་ཀྱི་ཡོད་ཙང་རེད། བྱས་ཙང་ང་ཚོ་དབུས་གཙང་མི་མང་རིག་པ་དྭངས་གསལ་གྱི་ཐོག་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྲོལ་བཏོན་པ་དེ་ལམ་སང་དེ་ང་མཐའ་འཁྱོངས་དང་མ་འཁྱོངས་དེ་ང་ཚོ་གྲངས་མང་དབུས་གཙང་དེ་དངོས་གནས་ཧྲ་ཏག་ཏག་ཁྲིམས་རྡོག་རྫིས་བཏང་མཁན་གྱི་ཁ་ལ་ཉན་ཡོད་མ་རེད་ད། ཨ་ནི་སྤྱི་འཐུས་ལ་ཡང་ངོ་རྒོལ་བྱེད་མཁན་མུ་ཚོགས་དེ་འདྲས་སུ་དགོངས་མཁན་མ་རབས། རྒྱ་འདྲེ་བསྟན་དབྱངས་ཀྱི་བཟོ་འདྲ་བོ་དེ་འདྲས། དེ་ཚོ་གི་མཉམ་དུ་འགྲོ་མཁན་ཞིག་འདུག་བ། ང་ལས་ངན་པ་ཞེ་པོ་ཞིག་མཐོང་གི་འདུག་ལས་ངན་ཞེ་པོ་ཞིག་མཐོང་གི་འདུག་འདི་གས་དེ་རྒྱ་མི་འོག་སྒོ་ལ་ཡང་ངོ་རྒོལ་བྱེད་ག་འགྲོ་གི་མ་རེད། ག་རེ་བྱས་ནས་ངས་ལས་ངན་མཐོང་གི་འདུག་ཟེར་ན་རེད་པ། བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་དགོན་པ་གཏོང་མཁན་བོད་པ་རེད། ཚེ་རིང་འོད་ཟེར་ལགས་ཀྱི་དེབ་ང་རྩར་ཡོད། ཁྱེད་རང་ཚོ་ལ་ཡོད་ཀྱི་རེད། ལུང་པ་སོ་སོའི་ནང་ལ་ལུང་པ་སོ་སོ་གི་ཡོད་རེད་པ། དགོན་པ་དེ་ཚོ་ཧུར་བརྩོན་ཅན་རྒྱ་གར་བོད་ཕྲུག་དེ་ཚོ་གིས་གཏོར་བ་རེད། ད་ནང་བཞིན་ང་ཚོ་ངམ་རིང་ནང་ལ་བདུད་བྲང་རི་འཛིན་ཟེར་མཁན་ཞིག་ཡོད་རེད། ངའི་མིག་གི་ནང་ལ་ད་ཁྲ་ལམ་མོ་མཐོང་གི་འདུག་མི་མང་པོའི་དཀྱིལ་ལ་ཡ། རྒྱ་མི་གིས་ཡིན་ན་དཀྱིལ་ལ་ཡ། ག་རེ་དེ་རྒྱན་ཆ་བཏགས་པ་རེད། རྒྱན་ཆ་རང་འཇགས་བཞག་པ་རེད། སྤྲོ་བྱུང་མ་རེད། ངའི་སྤོ་ལགས་ཀྱིས་ག་རེ་དེ་བཙོན་ཁང་ནང་ལ་ཡ་ཁོང་གི་གཟི་རྒྱ་མི་གིས་སྤྲོ་མེད་ཙང་། ཁོང་གཤེགས་པའི་རྗེས་ལ་ཡ་གཟི་དེ་གནས་བྱས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་རག་པ་རེད། ངའི་ཨ་མ་ལགས་ཀྱི་གཟི་དེ་བདུད་བྲང་རི་འཛིན་ཟེར་མཁན་ཅིག་ཡོད་རེད། ད་ལྟ་ཁོ་ཤི་ཡོད་མ་རེད། ངམ་རིང་ལ་ཡོད་རེད། ངམ་རིང་། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱི་བཟོ་འདྲ་ཅིག་ཡོད་རེད། མཐོང་གི་མཐོང་གི་ལ་ཡ་རེད་བ། འོ་ད་སྐད་ཆ་བཤད་དགོས་བྱུང་ན་བྱུག་བཞག་པ་ཅིག་ཡོད་རེད། སྤྲོ་ཤོག་ཟེར་གི་རེད། འདུག་སེ་སྤྲོ་ནས་འཁྱེར་འགྲོ་གི་རེད། བྱས་ཙང་ང་ཚོའི་བོད་པའི་ནང་ལ་འདི་འདྲའི་འདི་འདྲའི་ཡོད་རེད་ད། ཀླད་ལྟར། རྒྱ་མི་གི་བསམ་དོན་སྒྲུབ་མཁན་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡོད་རེད། ཡིན་ནའི། བསྟན་ཟེར་མཁན་དེ་རྒྱ་འདྲེ་ནི་རྒྱ་འདྲེ་རང་རེད། རྒྱ་མིས་ང་ཚོ་ལ་ཡ་མ་དགའ་བྱས་པ་ནང་བཞིན་མི་ཡས་ང་ཚོ་ལ་དགའ་བྱེད་ཀྱི་འདུག་ཨ། མོ་དང་རྒྱ་མི་རེད། མོ་དང་རྒྱ་གར་བོད་ཕྲུག་དེ་ཚོ་ང་ཚོ་ལ་མ་དགའ་ན། དགའ་ཤོས་དེ་ཡིན། ཁྱོད་ཚོ་དགའ་མ་དགོས། ཕྱི་ནང་ཧ་མ་གོ་གི། རེད་བ། བཙན་བྱོལ་ནང་ལ་འཚར་ལོངས་བྱས་གོ་སྐབས་བཟང་པོ་དེ་ལེན། ངོ་རྒོལ་བྱེད་ས་དེ་ཡ་གང་ཅི་ཅི་ཤོང་བྱས། ད་ལྟའི་དེ་རིང་ག་རེ་དེ་ག་རེ་དབུས་གཙང་གི་གཞོན་སྐྱེས་དེ་གལ་ཆེན་པོ་རེད། ང་ཚོ་ཚང་མས་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་བྱེད་ཀྱི་མི་འདུག་དབུས་གཙང་གི་ཞབས་འདྲེན་རེད་ལབ་ནི་མོས་ཀྱི་ཞུ་ཅིག་བཤད་ཁ་བྱས། ང་དེ་བསྙེན་བཀུར་བཞག་ང་ཚོ་དབུས་གཙང་མི་མང་ཚང་མ་ལུག་རེད་པས། ལུག་གི་སྣེ་ཁྲིད་ནས་ཆུ་ཡི་ནང་ལ་མཆོངས་པ་ཡིན་ན་ཚང་མ་མཆོང་གི་རེད། མཆོང་དགོས་རེད་པས། དེ་འདྲས་མཆོང་གི་མ་རེད་ད། བྱས་ཙང་དེ་རིང་དངོས་གནས་ག་རེ། ལྷག་པར་དུ་རོ། ཆོས་ལུགས་སྤྱི་འཐུས་ལ་ཡ་གཅིག་ལབ་དུས། ང་དངོས་གནས་ང་ཚོའི་མི་རིགས་འདི་ད་ག་བ་འགྲོ་ཅིག་ལ་སླེབས་འགྲོ་ཡོད་ན་བསམ་ནས་སེམས་འཚབ་ཡོང་གི་འདུག་ཨ། སྐྱིད་པོ་ཡོང་གི་མི་འདུག་ཨ། དེ་ནས་ཨ་ནི་ལབ་གི་འདུག་ཨ། ཧ་ན་ངས་ངོ་སྤྲོད་སྒང་ལ་བཤད་ཀྱི་འདུག་སྒང་དེ་བཞག་ཡོད། ཝ་ར་ཎ་སི་ལ་ཡ། ཁ་སང་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱི་མཉམ་དུ་འགྲོ་མཁན་གྲོགས་སེ་མ་ཁ་ལ་བསྟན་མཁན་གྱི་ཕོ་གསར་ཅིག་རེད། ད་འདི་ཚོ་སློབ་གསོ་བརྒྱབ་ཙང་ཀླད་པ་དེ་འདྲའི་འཕྲོ་བརླག་འགྲོ་གི་རེད། ཝ་ར་ཎ་སི་ལ་ད་དེ་འདྲའི་ལབ་ཡོད་གི་མ་རེད། ག་རེ་ལབ་གི་འདུག་ཟུར་ཟ་སེ་ལ་བྱེད་ཀྱི་འདུག་འདི་དགའ་ལྡན་ཕོ་བྲང་ལ་རེད་མི་འདུག་པས། བཀའ་དྲིན་ནི་བསམ་ཤེས་མེད་པ་དྲིན་ལན་ལོག་འཇལ་མ་རེད་པས། རྒྱ་མི་གིས་ཨ་ནི་ཚབ་བྱས་ནས་བཤད་ཀྱི་འདུག་བ། དེ་འདྲས་བཤད་བཤད་དངོས་གནས་ང་ཚོ་བློ་ཕམ་གྱི་འདུག་བ། སྐྱིད་པོ་ཡོང་གི་མི་འདུག་བ། ང་ཚོ་སྒེར་གྱི་ཁབ་སྐུད་པ་ཅིག་ཡང་མ་བརླག་པ། ཚང་མ་རྒྱ་མི་གཞུང་བཞེས་ཐེབས་སོང་། སེམས་ཤུགས་ཆག་མ་མྱོང་། ལྟ་བ་འགྱུར་མ་མྱོང་། བླ་མ་ལ་ཁ་བཏང་མ་མྱོང་། ཆོས་ལུགས་མི་མང་ལ་ཆོས་ལུགས་མི་སྣ་ལ་ཁ་བཏང་མ་མྱོང་། ད་དུང་འདི་འདྲས་ཟེར་གྱི་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ཡོད་རེད། ང་གི་རྗེས་འཇུག་ཇི་ལྟར་ཐབས་སྐྱོ་ཀྱང་སྐྱེ་བ་ཕལ་པ་བརྒྱ་གི་ལྡོག་ཐབས་མེད་དེ། དེ་ལྡོག་ཐབས་མེད་ཟེར་སྟོན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རང་གིས་བཀའ་གནང་ཡོད་རེད། འདི་འདྲས་ཡིན་ཙང་དགེ་འདུན་པ་ཅིག་ལ་ཁ་བཏང་བ་ཡིན་ན་ང་ཚོ་བསོད་ནམས་སྐམ་གྱི་ཡོད་རེད། བོད་སྤྱི་པའི་གི་ང་རང་ཚོ་བསོད་ནམས་བསགས་དགོས་ཀྱི་ཡོད་རེད་བ། རེད་མ་རེད། རེད་བ། དེ་འདྲ་ཡིན་དུས་ཆོས་ལུགས་མི་སྣ་ལ་ཡ་དཔེར་ན། ད་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལ་ཡ་ཁ་སང་ཐུ་ལུ་རྒྱག་བཞག་ལབ་ཡོད་རེད། ཐུ་ལུ་རྒྱག་མཁན་ཙམ་མ་རབས་རེད། ཡ་རབས་མ་རབས་སྤྱོད་པས་ཤེས་ཟེར་དེ་རེད། ཡིན་ནའི་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་སུ་རེད། ཁོང་གི་ནང་མི་རོང་སྟག་ཨ་སྟག་ལགས་ཀྱིས་རྒྱ་མི་ལ་ངོ་རྒོལ་གནང་ཐེངས་གཅིག་ལ་ལས་བྱེད་འདི་ཚོ་ལ་ཡ། བོད་པའི་ལས་བྱེད་འདི་ཚོ་ལ་སྒོར་མོ་སྟོང་ཕྲག་བཞི་རེ་བདུན་རེ་གཅིག་པར་ཐེངས་གཅིག་ལ་སྤར་ཡོད་རེད། དེ་འདྲའི་གི་ཨ་ནི་མི་བཟང་གི་མི་རེད། དགེ་བཤེས་ལྷ་རམས་པ་གཅིག་པོ་གི་ཚད་ཀྱི་མ་རེད། བོད་རྒྱལ་གཅེས་པ་རེད། ད་ནང་བཞིན་དགེ་བཤེས་གོ་བོ་ཕན་བདེ་ལགས་ཡིན་ན། བོད་ལ་ཡ་ཁོང་གི་ནང་མི་འདི་ཚོ་རྒྱ་མི་ལ་གདོང་ལེན་གནང་མཁན་གྱི་གྲས་རེད་འདུག་བ། ད་ག་ནང་ ནང་བཞིན་སྤྱི་འཐུས་ཀྱི་ལས་རིམ་ནང་ལ་འདི་འདྲས་མ་ཀློག་རེད་བ། ལྐོག་ཟ་རུལ་སུངས་ཐེར་འདོན་གྱི་ཐོག་ལ་ཡ། དགེ་བཤེས་ཁོང་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་དྲི་བ་མང་པོ་བཏང་གནང་ཤག་རྒྱུ་མཚན་འདི་འདྲས་ལ་ཡ་བལྟས་བྱས། ཁ་སང་རྒྱ་མི་གི་སོ་པ་བཟོ་ཐུབ་ཀྱི་འདུག་པས་ཟེར་སོང་ང་། བྱས་ཙང་ང་ཚོ་བོད་ནས་ཡོང་མཁན་ཚོ་ལ་ལས་སླ་པོ་མི་འདུག་བ་དངོས་གནས། ཨ་ཞང་གསོན་འདྲེ་གི་ཁ་ནས་ཐར་བ་ཡིན་ནའི། དུ་བ་ལ་ཡ་ལྐོག་ཟ་རུལ་སུངས་དང་། ངན་པ་དཔུང་སྒྲིག་འགེབས་སྲུང་བྱེད་མཁན་འདི་ཚོ་གིས་དངོས་གནས་ང་ཚོ་ལ་ཡ། འདི་འདྲའི་སི་ཨ་ནི། ཆེད་མངགས་བཟོ་གི་མེད་འགྲོ་བསམ་པའི་གི་དོགས་པ་ཡོང་གི་འདུག་བ། བྱས་ཙང་ང་རང་ཚོ་ཆོལ་ཁ་གསུམ་འདི་མིང་བཏང་མཁན་དེ་བྱིན་རླབས་དེ་འདྲ་ཡོད་རྒྱུ་དེ་འདྲ་མ་རེད། སོག་པོ་གིས་བཏགས་པ་རེད། སོག་པོ་གིས། ང་ཚོ་བོད་གངས་ཅན་པ་དེ་མི་རིགས་གཅིག་རེད། སྐད་ཡིག་གཅིག་རེད། ད་ཆ་ཡིན་ན་བླ་མ་གཅིག་གི་སློབ་མ་རེད། དེ་འདྲའི་ཡིན་དུས་ཙམ་པ་ཨ་ནི་ང་ཚོ་བོད་ནས་ཨ་ནི་སྡུག་པོ་མྱངས། རྒྱ་མི་ལ་ཁ་གཏད་གཅོག་ནས་ཡོང་། ད་ཆ་དུ་བ་ལ་ཡ་སོ་སོ་ལྷག་བསམ་རྣམ་དག་གིས་ཨ་ནི་ཞབས་ཕྱི་ཞུ་དུས་ཡང་འདི་འདྲའི་བཤད་མཁན་འདི་འདྲའི་ཡོང་དུས་ང་ཚོ་ཁོ་ཚོའི་གི་རྒྱབ་ལ་ཡ་སུ་ཡོད་ན་བསམ་པའི་གི་དོགས་པ་ཟ་ཡོང་གི་འདུག་ཨ། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ངའི་ངོ་དེབ་ནང་ལ་མི་3700་ལྷག་ཙམ་ཅིག་ཡོད། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཡ་སེམས་པ་ལྷག་བསམ་རྣམ་དག་དང་། ལས་རྒྱུ་འབྲས་དཔང་བཞག་གི་སྐད་ཆ་དྲང་པོ་དྲང་བཞག་ཡ། འདུན་པ་ཡོད་བ། གྲོགས་པོ་གང་མང་ཕེབས་རོགས་གནང་། ད་དེ་རིང་ངེད་ཀྱིས་ཞེ་དྲག་བཤད་ཀྱི་འདུག་ལབ་ནི། རྒྱ་འདྲེ་བསྟན་དབྱངས་ཀྱིས་ལབ་ཀྱི་འདུག་ངས་ཞེ་དྲག་བཤད་མེད། ངས་ཐེངས་མ་གཅིག་བཤད་ཡིན། ངས་སྔས་མ་ནས་བྱས་ནས་བཟོད་པ་མང་པོ་ཞེ་པོ་ཅིག་སྒོམ་ཡིན། བཟོད་པ་ག་ཚོད་སྒོམ་ནས་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་བྱས། ལྷིང་འཇགས་ལ་ཕན་ཚོད་ཅིག་ཕན་གི་རེད་བསམ་ཡས་ཕན་གལ་མི་འདུག་ཧམ་པ་བཤད་ཀྱི་འདུག་ཧམ་པ་བཤད་ཀྱི་འདུག་ད་དུང་། རྒྱ་འདྲེ་བསྟན་དབྱངས་ཀྱི་བཟོ་འདྲ་བོ་དེ་འདྲས། སྐུ་ངོ་ག་རེ་འདི། ཡོ་གླིང་སློབ་གྲྭ་སྤྱི་རྒྱུགས་དགེ་བདག་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཧམ་པ་བཤད་གནང་འདུག་ཨ། ཧམ་པ། སྐྱག་རྫུན་བཤད་གནང་འདུག་ཨ། ག་རེ་བཤད་གནང་སོང་ཟེར་ན། སྔས་མ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་སྔས་མ་ང་ཚོ་གི་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། སྐད་བཏང་གི་ཡོད་རེད། སྐྱག་རྫུན་རེད་ད། སྐྱག་རྫུན་རེད་ད། བཏང་གི་ཡོད་མ་རེད་ད། བཏང་གི་ཡོད་མ་རེད་ད། སྔས་མ་ནས་བཏང་གི་ཡོད་མ་རེད་ད། ག་རེ་བྱས་ནས་བཏང་གི་ཡོད་མ་རེད། དབུས་གཙང་དབུས་རྒྱུན་ལས་ཁོ་རང་ཚོ་གི་འདོད་ཕྱོགས་ཀྱི་མི་གཞུང་བཏང་བ་འདི་ལས་ལྷག་པ་གཞན་པ་ཅིག་སླེབས་པ་ཡིན་ན། ཨ་ནི་ཁོ་ཚོས་ཟུར་དུ་ཕུད་བཞག་གི་ཡོད་རེད་ད། ད་འཇོན་ཐང་མེད་མཁན་ཅིག་ཡིན་ན་ད་ཚར་བ་རེད། སྒྲུང་རྫོགས་རེད། ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འཇོན་ཐང་མེད་མཁན་དེ་འདྲ་མ་རེད། ཨ་ནི་དབུས་གཙང་ཆོས་ཀྱི་ཆོལ་ཁ་ལ་ནི་སྔས་མ་དེ་འདྲས་གསུང་གི་ཡོད་རེད། མི་དེ་ག་དེ་སེམས་པ་བཟང་ང་ཡོད་རེད་བསམ་གི་ཡོད་རེད། དྲང་ང་ཡོད་རེད་བསམ་གི་ཡོད་རེད། ཡིན་ནའི་ཁོ་ཚོ་དབུས་གཙང་ཚོགས་འདུ་ཚོགས་པ་དེ་འདྲས་ཀྱི་ག་རེ་དེ། མཛད་སྒོ་ཚོགས་པའི་སྐབས་དང་། ཁོ་རང་ཚོ་ཚོགས་གཙོ་ཐོབ་དུས་སྐབས་ལ་ཡ། སྤྱི་འཐུས་དགུ་དེ་དང་། དབུས་གཙང་དབུས་རྒྱུན་ལས་དེ་ཚོ་སུ་གཅིག་གིས་ལྷ་རྒྱལ་རྣམ་རྒྱལ་ལགས་ལ་ཡ་ལབ་གི་མ་རེད། ཨ་ནི་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་མངོན་ཤེས་མེད་ཙང་ཁོ་ཚོ་བཟུང་གི་ཡོད་བ། གླིང་མ་རེད་བ། ཨ་ནི་དབུས་གཙང་མི་མང་དང་བར་ལ་ཡ་ཨ་ནི་དཀྲོག་གཏམ་རྒྱག་གི་རེད། ཁོ་རང་ཡོང་གི་མི་འདུག་ཁོ་རང་ཕ་གིའི་ཁམས་པ། ཁོ་རང་ཁམས་པ་གི་མཉམ་དུ་ཁ་ལག་ཟ་གི་འདུག་ཁམས་པའི་མཉམ་དུ་སྐད་ཆ་བཤད་གི་འདུག་དབུས་གཙང་ལ་ཞེན་ཁོག་མི་འདུག་དབུས་གཙང་ལ་ཡ་གཅིག་མི་འདུག་ལབ་ནི། དེ་ཚོ་ཚང་མ་སྐྱག་རྫུན་རེད་ད། སྐྱག་རྫུན་རེད་ད། དབུས་གཙང་ལ་ལ་རྒྱ་མེད་རྒྱུ་དེ་ཚོ་དབུས་གཙང་དབུས་རྒྱུན་ལས་དང་དབུས་གཙང་གི་སྤྱི་འཐུས་དེ་ཚོ་རེད། འདི་སྔོན་ལ་ཡ། སྐུ་ངོ་སྟོབས་རྒྱལ་ལགས་དང་། ཟླ་སྒྲོན་ཤར་གླིང་ལགས་དང་། མང་པོ་རྟགས་མཚན་འདི་གའི་དེ་ཚང་མ་ཞུས་པ་ཡིན་ན་དུས་ཚོད་རེད་འཕྲོ་བརླག་རེད། གང་ལྟར་ག་ཚོད་ཁོ་རང་ཚོ་གི་འདོད་ཕྱོགས་དང་མ་མཐུན་དུས་ག་འདྲས་སེ་མར་གཡུག་སོང་། ཧམ་པ་དང་། ཞྭ་མོ་ནག་པོ་དེ་གཞན་པ་ལ་གཡོག་གི་རེད། དབུས་གཙང་མི་མང་བྱས་ཙང་དབུས་གཙང་མི་མང་དེ་རིག་པ་དྭངས་གསལ་ཡོད་རེད་ལ་རིག་པ་དྭངས་གསལ་གནང་དགོས་འདུག་ས་གནས་ས་ཐོག་ལ་འཇོན་ཐང་ཡོད་རྒྱུ་དེ་འདྲ་མང་པོ་ཡོད་ཀྱི་རེད་བ། ང་རྡ་རམ་ས་དང་ལྡེ་ར་ལྡུན་བདེ་སྐྱིད་གླིང་ཧ་གོ་གི་ཡོད། བོད་ནས་སླེབས་པའི་རྗེས་ལ་ང་བོད་ནང་གི་མི་ག་ལ་གང་འཚམ་ཧ་གོ་གི་ཡོད། རྡ་རམ་ས་མི་ཧ་གོ་གི་ཡོད། བདེ་སྐྱིད་གླིང་མི་ཧ་གོ་གི་ཡོད། བདེ་སྐྱིད་གླིང་གི་ནང་ལ་ས་གནས་གྲོས་ཚོགས་གནང་མྱོང་གི་གྲོས་ཚོགས་ཚོགས་གཙོ་གནང་མྱོང་གི་ཨ་ནི་རང་བཙན་ཚོགས་ཆུང་གནང་མྱོང་གི་མི་མང་སྤྱི་མི་གནང་གི་སྤྱི་འཐུས་གནང་ཐུབ་མཁན་དེ་འདྲའི་བུ་དང་བུ་མོ་རྒན་གཞོན་བར་གསུམ་གྱི་ནང་ལ་གནང་ཐུབ་མཁན་དེ་འདྲ་མང་པོ་ཡོད། དེ་ནང་བཞིན་ས་གནས་གཞན་པ་ལ་ཏན་ཏན་ཡོད་རེད། ཡོད་ཀྱི་རེད་བསམ་གྱི་འདུག་ཡོད་དང་ཡོད་མེད་པ་ག་ཆེ་རེད། རེད་བ། བྱས་ཙང་མི་མང་དང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་བར་ལ་ཡ་དཀྲུག་ཤིང་དེ་ག་རེ་བྱས་ནས་རྒྱག་གི་ཡོད་རེད། དེ་ཡག་ཤོས་དེ་ཁོ་རང་ཚོ་ཧ་གོ་གི་རེད། ཁོ་རང་ཚོའི་འདོད་ཕྱོགས་མེད་པའི་མི་གཅིག་ཡོད་ན་ཨ་ནི་གཞན་པ་ལྐོག་ཟ་རུལ་སུངས་བྱས་ཤག་ཟེར་བཤད་ཡོད་མ་རེད། རེད་བ། སྤྱི་རྒྱུ་སྒེར་བདག་བྱས་ཤག་ལབ་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་ལ་ཡ་བརྩི་བཀུར་མ་ཞུས་པར་རྡོག་རོལ་བཏང་ཤག་ཟེར་ལབ་ཡོད་མ་རེད། འོ། འཇོན་གི་མི་འདུག་ལབ་ཡོད་མ་རེད། གཞན་པ་སྐྱོན་བཏགས་ཡོད་མ་རེད་བ། ད་དེ་དབུས་གཙང་ལ་ཡ་ཞེན་ཁོག་མི་འདུག་ཟེར། བོད་རྒྱལ་ཁབ་ལ་ཡ་ལྷག་བསམ་རྣམ་དག་བྱས་ན་དེ་དབུས་གཙང་མ་རེད་བས་ནི། དེའི་ནང་ལ་གང་ག་ལོག་ཚུད་བསྡད་ཡོད་རེད་བ་ནི། འོ་དེ་འདྲའི་སྲིད་རེད་ད། བྱས་ཙང་ཞེན་ཁོག་མི་འདུག་ལབ་མཁན་དེ་ཁོ་རང་ཚོ་རེད། ག་རེ་དེ་ལ་རྒྱ་མ་འཛིན་མཁན་དེ་ཁོ་རང་ཚོ་རེད། ངས་དཔེ་མཚོན་ཞུ་བ་སོ་སོ་ནས་འགོ་བཙུགས་དགོས་ཀྱི་རེད་བ། ལྷ་རྒྱ་རི་སྲས་ཆུང་སྙན་གྲགས་ལགས་དེ། སྙན་གྲགས་ལགས་ཞུ་མཁན་ཅིག་ཡོད་རེད། ད་མི་མང་པོ་གིས་མཁྱེན་གྱི་ཡོད་ན་མེད་ན། ངའི་ངོ་དེབ་དེ་སྒང་ལ་བཞག་ཡོད། ཁོང་གིས་བུ་གསོའི་སྒང་དང་ཟློས་གར་ལ་ཡ་གཞས་བསླབ་གནང་བོད་ཡིག་བསླབ་གནང་མ་སྐབས་ཁོ་དེ་དུས་ཙམ་པ་ཁོ་རང་ཕོ་གསར་རེད་ཤག་ད་བོད་ནང་ནས་ཁོ་རང་ཆུ་བཞི་སྒང་དྲུག་ནང་ལ་འཛུལ། ལྷ་རྒྱ་རི་གི་མི་མང་གཞོན་པ་ཚོ་ལ་ཡ་ཆུ་བཞི་སྒང་དྲུག་ལ་འཛུལ་དགོས་རེད། དེ་བོད་རྒྱལ་ཁབ་ཀྱི་ཨ་ནི་བསྟན་སྲིད་ཀྱི་ཆེད་དུ་རེད་ཟེར་མ་བསྐུལ་ན། འདིའི་ནང་ལ་འཛུལ། འཛུལ་བ་ནས་ཨ་ནི་ཕ་གིའི་དམག་རྒྱག་གི་རྒྱག་གི་རྒྱག་གི་མཐའ་མ་མ་སུ་རི་བར་དུ་སྐྱབས་མགོན་རིན་པོ་ཆེ་གི་ལྷན་རྒྱས་ཡོད་རེད། དེ་ནས་རྡ་རམ་ས་ལར་ཞབས་ཕྱི་ཞུས། ཞུ་གི་ཞུ་གི་ལས་ཁོང་གིས་ང་ལ་གསུངས་མྱོང་། ངའི་སྐད་ཆ་དེ་ཚོ་ངེད་ཀྱི་འདི་མེད་ད་སྐྱེ་ཚུལ་མེད་ད། ཡ་གའི་ཟུར་ཁང་གཡུ་ཐོག་གི་སྤུན་ཀྱག་རེད་ཟེར་དཔེ་སུན་པོ། མ་སྐྱིད་པ་ཞེ་པོ་བཟོས་བྱུང་གསུང་གི་འདུག་ངས་མོ་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་མ་སྐྱིད་པ་ག་འདྲ་འདྲ་བོ་ཞིག་བཟོ་གི་ཡོད་ན་བསམ་ནས་འདི་སོ་སོའི་གི་སྔོན་ལ་བསམ་བློ་འཁོར་གི་མི་འདུག་ཨ། ད་ད་ལྟ་བསམ་བློ་འཁོར་གི་འདུག་གཟུགས་མེད་གྲིབ་གཟུགས་བཟོ་མཁན་འདི་ཚོ་མཐོང་དུས་ཙམ་པ་རེད་བ། དཀར་པོ་ལས་ནག་པོ་རེད་ལབ་ནག་པོ་ལས་དཀར་པོ་རེད་ལབ་མཁན་འདི་ཚོ་མཐོང་དུས་ཙམ་པ་ད་ཡིད་ཆེས་ཀྱི་འདུག་ད་ལ་རྒྱ་མ་བརྩི་བའི་གི་བརྩི་གི་མི་འདུག་ཟེར་ངས་ལབ་སོང་ང་། ཁུངས་སྐྱེལ་གི་རེད་ད། རྒྱལ་གཅེས་མི་མང་གིས་ངས་དེ་གང་མང་མང་ཐུགས་རྗེ་གཟིགས། ང་ཚོ་ལ་བརྙས་བཅོས་བཤད་ཀྱི་འདུག་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་དཀའ་ལས་རྒྱག་མཁན་ལ་དཀའ་ལས་རྒྱབ་ནས་ཡར་བྱུང་ཟེར་བཤད་ཡས་ཀྱི་ཚབ་ལ་ཡ་ད་ཆ་འདི་འདྲས་ཟེར་ཨ་ནི་ག་རེ། ལྐོག་ཟ་རུལ་སུངས་བྱེད་མཁན་ད་འདི་གཙོས་པའི་སྒང་ལས་ད་ལྟ་འདི་ཅིག་བཤད་ཀྱི་འདུག་ཨ་འདི། རྒྱ་འདྲེ། བསྟན་དབྱངས་དང་འདི་ཚོ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མོ་སྡུག་ཅག་ག་ཚོད་ཡོད་མེད་ང་ཚོ་ཧ་གོ་གོ་རེད་བ་ཟེར། དེ་རྒྱ་མིས་ཧ་གོ་གོ་རེད། ཁྱོད་རང་རྒྱ་མིའི་ཆོས་ཡིན་ས་རེད་བ། ད་འདི་ནང་བཞིན་ཨ་ནི་ཨ་མ་དེ་ཞེ་པོ་བཤད་ཀྱི་འདུག་ཚོགས་པ་ཞུ་དུ་ཞེ་པོ་བཤད་མེད། དེ་ག་དེ་ཁུངས་དེ་ཐེངས་མ་གཅིག་བཤད་ད་བཤད་ཀྱི་ཡིན། དེ་འདྲ་ཡིན་ཙང་དྲ་གྲོགས་གང་མང་མང་དེའི་ནང་ལ་ཡ་ཨ་ནི་ཚོགས་ཞུགས་གནང་རོགས་གནང་། ང་གང་ཡིན་པ་དེ་ཁུངས་གཏུགས་བྱས། བཀའ་ཤག་གི་ཡི་གེ་ཁུངས་གཏུགས། སྤྱི་འཐུས་ལྷན་ཚོགས་ཀྱི་ཡི་གེ་ཁུངས་གཏུགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡི་གེ་ཁུངས་གཏུགས། ཁྲིམས་ཁང་གཏུགས་པའི་རིམ་པ་དང་རེད་བ། སིམ་ལ་ཆེས་མཐོའི་ཁྲིམས་ཁང་ལ་ཡ་གཏུགས་པ་འདི་ཚོ་འདི་འདྲས་ཁུངས་སྐྱེལ་གི་རེད་མེད་ཞེས་ངེད་ཀྱི་གཟུགས་མེད་གྲིབ་གཟུགས་བཟོ་གི་མ་རེད། ཁུངས་སྐྱེལ་གི་ཡིན། བཤད་གི་ཡིན། འདི་ཚོ་མ་འདི་ཚོ་ཀློག་གི་ཡིན། གལ་ཆེ་ཆེ་འདི་ཚོ་ཀློག་དགོས་བྱུང་ནས་ཀློག་གི་ཡིན། རྒྱལ་གཅེས་མི་མང་ཚོ་ཡི་གེ་མ་ཤེས་ཀྱི་འདི་འདྲས་ཡི་གེ་ཤེས་ཀྱི་མེད་ཡི་གེ་ཤེས་ཀྱི་མེད་ལབ་ནི་ཁ་བདེ་བོ་བཤད་མཁན་འདི་འདྲས་འདུག་ཨ། ཁོ་ཚོ་ལ་ཡ་ཡི་གེ་མ་ཤེས་ན་འདི་ཚོ་གསོན་པ་ལོ་རྒྱུས་གསོན་པ་ནང་སླེབས་ཡོད་ན་ཁོ་ཚོ་གིས་ཧ་གོ་གི་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་བཀབ་བཞག་གི་ཡོད་རེད། དྲ་རྒྱ་ཁ་སྔོག་ན་མི་ཤེས། ཨ་ནི་ག་པར་མཐོང་གི་རེད། བཤད་ཀྱི་ཡིན། དུས་ཚོད་རག་དུས་བཤད་དགོས་བྱུང་ན་བཤད་ཀྱི་ཡིན། བྱས་ཙང་དྲ་གྲོགས་གང་མང་ཕེབས་རོགས་གནང་། ཨ་ནི་ཁོ་རང་ཚོ་གིས་བྱེད་ཀྱི་འདུག་ཁོ་རང་ཚོ་གིས་ཨ་ནི་ལ་རྒྱ་མི་འདུག་ཁོ་རང་ཚོ་གིས་སྡིག་པ་མུ་ཙམ་བྱེད་ཀྱི་འདུག་དབུས་གཙང་དབུས་རྒྱུན་ལས་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ན། ཆུ་བཞི་སྒང་དྲུག་གི་ལྡི་ལི་ཆུ་བཞི་སྒང་དྲུག་གིས་ག་རེ་གནང་སོང་ཟེར་ན། ལྷ་རྒྱ་རི་སྲས་ཆུང་གིས་ཨ་ནི་ཆུ་བཞི་སྒང་དྲུག་ལ་འཛུལ་གནང་བྱས། ཨ་ནི་ཆུ་བཞི་སྒང་དྲུག་གི་ཨ་ནི་བསྟན་སྲིད་ཀྱི་ཆེད་དུ་སྐུ་ལས་སྐྱོན་མཁན་མི་དང་རྟ་དང་དེ་ཚོའི་ཆེད་དུ་ཨ་ནི་འདི་འདྲའི་གི་ཨ་ནི་འདི་བསྐྱོན་པ་རེད། ཁོ་རང་ཚོ་གི་ལས་ཤོག་གང་ག་ནང་བྲིས། དྲ་རྒྱ་ནང་ནས་བཏང་གནང་ཤག་ད་འདི་ལས་ལྷག་ཅིག་ཁོ་ཚོ་ལས་ག་ཡེ་གནང་ཡ་ཡོད་མ་རེད། འདི་འདྲའི་གནང་དུས་ཁོང་གིས་སྲས་མོ་གསུམ་ཡོད་རེད། སྲས་མོ་གཅིག་ད་ལྟ་འདི་ཧར་ཝརཌ་སློབ་གྲྭ་ནས་ཐོན་གནང་བ་རེད། སྲིད་ཟུར་མཆོག་གི་སློབ་གྲྭ་ཐད་ས་དེ་ནས། ཨ་ནི་ཁོང་གི་སྲས་མོ་ཆུང་བ་གི་སྲས་མོ་གིས་ང་ཚོའི་སྤོ་ལགས་ཀྱིས་བོད་ཀྱི་ཆེད་དུ་རྒྱ་མིས་འདི་འདྲའི་གནང་བ་རེད་པས། ཧ་ལས། འབྲུག་པ་ཨ་བ་བོད་ཡིག་ཀློག་མཁྱེན་གྱི་ཡོད་རེད་བ། འབྲུག་ལས་ཨ་བ་ཟེར་ན་ཡང་འདི་སྐད་ཆ་འདི་གཙང་མ་ཞིག་མ་རེད་ད། བྱས་ཙང་སྤོ་ལགས་འདི་འདྲའི་གནང་བ་རེད་པས། ང་ཡིས་བོད་ཀྱི་ཆེད་དུ་བྱེད་ཀྱི་ཡིན་ད། ང་ཡིས་བྱེད་ཀྱི་ཡིན། སྤུ་གུ་སྤུ་གུ་གཉིས་ཚེ་སྐོར་ད། ཆུ་བཞི་སྒང་དྲུག་གིས་ཁོང་གི་སྐུ་ལས་བསྐྱོན་པ་དེ་མཛད་རྗེས་དེ་མར་བགྲང་དུས་ཙམ་པ། དབུས་གཙང་དབུས་རྒྱུན་ལས་ཀྱིས་བཏོན་ཡོད་རེད། བཏོན་ཡོད་མ་རེད། ག་རེ་བྱས་ནས་བཏོན་ཡོད་མ་རེད། ཁོ་རང་ཚོ་རྒྱུན་ལས་དྲུག་དེ་ནང་ལ་དེ་འདྲའི་དཀའ་ལས་རྒྱག་མཁན་གྱི་དཔའ་བོ་མེད་ཙང་། ཁོ་རང་ཚོ་ལུང་པ་གཅིག་པ་དེ་འདྲའི་གི་ཨ་ནི་ག་རེ་དཔའ་བོ་དེ་འདྲའི་མེད་ཙང་། མི་གི་དཀའ་ལས་རྒྱག་རྒྱུ་དེ་ཚོ་ཁོ་ཚོ་གི་ཁ་ནས་བཏོན་ལ་ཡ། འདི་དྲང་བདེན་གྱི་སྙིང་སྟོབས་དེ་ཁོ་ཚོ་ཡོད་མ་རེད། བྱས་ཙང་ཁོ་ཚོ་སྟོན་གྱི་ཡོད་མ་རེད། ད་དུང་བཤད་ཀྱི་ཡོད་རེད། ང་ཚོ་ཡིན་ནའི་ཅིག་ག་རེ་འདི་འདི་ཡོད། ག་རེ་འདི་དཔེ་དེ་དྲང་པོ་དྲང་བཞག་འདི་དྲང་པོ་རེད་པས། གཟབ་གཟབ་གནང་མེད་ཤི། ལྷ་རྒྱ་རི་རྗེ་བཙུན། རྗེ་བཙུན་ཡིད་བཞིན་དབང་མོ། ལྷ་རྒྱ་རི་ཁྲི་རབས་ཀྱི་ནང་ལ་བུད་མེད་ཀྱི་ཁྲིའི་སྒང་ལ་བཞུགས་མཁན་ཁོང་གཅིག་པོ་རེད། ལོ་རྒྱུས་ཚང་མ་མེ་སྲེག་བཏང་བྱས་ཕོ་བྲང་ཚང་མ་འཐོར་བྱས་ཡོད་མ་རེད། ཁོང་ལོ་10་ཁྲིའི་སྒང་ལ་བཞུགས་རེད། རྒྱལ་བ་སྐུ་ཕྲེང་13་པས་ཁྲི་ཆེན་ལ་བསྐོ་བཞག་གནང་བྱས། ཁྲི་ཚབ་ལ་བསྐོ་བཞག་གནང་བྱས་ཁྲིའི་སྒང་ལ་བཞུགས་རེད། ཁོང་ལ་ཆུ་བཞི་སྒང་དྲུག་ཁམས་པ་གིས་ཁམས་པ་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར། རྟ་ཡི་རྔ་མ་ལ་ཡ་བསྒྲགས་བྱས། ལྷ་རྒྱ་རི་སྤྲོ་ཁང་རྡོ་བཅག་གི་ནང་ལ་ཡར་དྲུད་མར་དྲུད་ཡར་དྲུད་མར་དྲུད་དེ་འདྲས་བསད་པ་རེད། བསད་མཁན་རྒྱ་གར་བོད་ཐུག་གི་བོད་པ་རེད་ད། བོད་པ་རེད་ད། ད་འདི་འདྲའི་བྱས་བྱས་ལས་འབྲས་རྙོག་ཆེ་རེད་བ། ཡག་པོ་ཁྱོན་ནས་མི་འདུག་ཡག་པོ་ཁྱོན་ནས་མི་འདུག་ལྷ་རྒྱ་རི་གི་གནང་ཡ་དེ་ཚང་མ་བོད་རྒྱལ་ཁབ་ཀྱི་ཆེད་དུ་གནང་རེད། ཁྲི་ཆེན་དམ་པ་གིས། འདི་གི་རྗེས་སུ་འབྲངས་ནས་ཨ་ནི་དཀའ་ལས་རྒྱག་མཁན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད་ད། ངས་ཁོ་རང་ལ་བསྔགས་བརྗོད་བྱེད་ཀྱི་ཡོད། ཕྱི་རྒྱལ་ལ་ཡོད་པ་དེ་ཚོ་སོ་སོ་གི་མཐུན་རྐྱེན་དང་དེ་ཚོ་ཡག་ག་ཡོད་རེད། ད་ལྟ་ལོ་གཞོན་པ་མང་པོ་ཅིག་ཕྱི་རྒྱལ་ལ་ཡ་ཧ་ལས་པའི་དཀའ་ངལ་ཡོད་པ། དངུལ་སྤྲད་ནས་འགྲོ་གི་ཡོད་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕྱི་རྒྱལ་ག་བ་ག་བ་ཕེབས་སོང་། རྩ་དོན་ཁོ་ན་དགོངས་བྱས། ཕ་གི་སྐུ་ལས་སྐྱོན་གྱི་འདུག་ཨ། སྤོབས་པ་ཡོད། ལྐོག་ཟ་རུལ་སུངས་ནི་གནང་ཡོད་མ་རེད། བཅའ་ཁྲིམས་ལ་བརྩི་བཀུར་མ་ཞུས་རྡོག་རོལ་བཏང་ཡོད་མ་རེད། འོ་འདི་འདྲ་རེད། བྱས་ཙང་། ད་ནས་བྱས་ནས་བོད་ཀྱི་ཆེད་དུ། བོད་ཀྱི་རྩ་དོན་གྱི་ཆེད་དུ། རྒྱ་འདྲེ་ཐེར་འདོན་བྱེད་ཡས་རང་ཡིན། སེམས་ཐག་གཙང་བཅད་ཡིན་ད། སེམས་ཐག་གཙང་བཅད་ཡིན། ད་ལྟ་བར་དུ་བཟོད་པ་ཞེ་པོ་སྒོམ་ཡིན། ད་ཡིན་ན་སྒོམ་གྱི་ཁོ་རང་མེད། སྒོམ་གྱི་ཁོ་རང་མེད་ད། བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་སྐུ་ལས་སྐྱོན་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཡོད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། རྒྱ་མི་གཞུང་ཚབ་ལ་ཡ་སྐད་སྐྱོན་མཁན་ཞེ་དྲག་ཉུང་ཉུང་རེད། ད་ཞྭ་ར་མི་མང་གི་སྐབས་སུ་དངུལ་སྤྲད་བྱས། ཤུ་ཆ་རེ་དེ་ཚོ་གྲ་སྒྲིག་ག་ཅིག་ཡོད་རེད། དེ་ཚོ་ལ་སྦྱིན་བདག་བྱེད་མཁན་དེ་ཚོ་ངོ་ཚ་གི་མི་འདུག་བས། ངོ་ཚ་གི་མི་འདུག་བས། དེ་ཚོ་ལ་སྦྱིན་བདག་བྱེད་མཁན་གྱི་མི་དེ་ཚོ་བོད་བཙན་བྱོལ་གཞུང་ལ་ཡ་ཕྱག་རོགས་མ་གནང་བ་བྱས། ཞྭ་ར་མི་མང་ལ་ཡ་ཕྱག་རོགས་མུ་མཐུད་ནས་གནང་བ་ཡིན་ན། མ་འོངས་པའི་དྲ་རྒྱ་འདིའི་བརྒྱུད་ནས་ཐེར་འདོན་བྱེད་རང་ཡིན། ཐེར་འདོན་བྱེད་ཀྱི་ཡིན། ད་བྱེད་ཀྱི་ཡིན་ཞུས་སོང་ང་། བྱེད་རྐྱང་ཡིན་ད། ད་ལྟ་དེ་འདྲེ་མོ་བསྟན་གཡང་གིས་ང་ཚོ་ཟུར་དུ་སྐད་བཏང་ནི་ཡ་ཨ་ནི་ག་རེ་ཅིག་སྡིགས་ར་བསྐུལ་གྱི་འདུག་ཨ། རྒྱ་མི་གི་མེ་མདའི་གི་འོག་ལ་མགོ་མ་སྒུར་གི་འདི་འདྲ་ཡིན། འདྲེ་མོ་བསྟན་གཡང་གི་བཟོ་དེ་འདྲ་ལས་ག་བ་ཞིག་གི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་རེད་བསམ་བྱས། ཨེ་ནི་ཡ་རབས་བཟང་སྤྱོད་དེ་རྒྱུ་ལ་སྦྱར་བྱས་བཟོད་བསྲན་བྱས་ནས་བཟོད་པ་སྒོམ་བསྡད་གི་འོག་རེད་མེད་ཤི། རྒྱ་མི་གི་མགོ་རྟིང་སློག་རྒྱུ་དེ་མ་རེད་བ། རྒྱ་མིས་ང་ཚོ་མངའ་བདག་ལོངས་སྤྱོད་རེད་ཟེར་ད། ཐར་ས་ཡོད་མ་རེད། སྐུ་དྲག་རྒྱ་མི་གི་རྐུབ་བཏང་མཁན་ཡར་ཐོན་པ་དེ་ཚོ་དང་། རྒྱ་མི་ལ་མགོ་བཏགས་ཞུ་མཁན་དེ་ཚོ། ལྟ་མཁན་ལ་ཐོག་རྒྱ་མི་ཁྱི་རྒན་ལ་ཉི་མ་ཤར་རྒྱུ་དེ་ཚོ། མ་གཏོགས་རེད་བ། ཁོ་ཚོ་ལས་ང་ཚོ་ཡོད་མགོ་ཁྲིད་ཐེར་འདོན་རང་བྱེད་ཀྱི་ཡོད། བོད་ནང་ལ་ཐེར་འདོན་རང་བྱེད་ཀྱི་ཡོད། ད་ལྟ་དེ་བྱེད་ཀྱི་མེད། ཁ་སང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་རེད་བ། ད་ཡིན་ནའི་ལས་རེད་བ། ལོ་ཤས་ཅིག་ཕྱིན་སོང་། སྡུག་རུ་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 འགྲོ་གི་འདུག་དེ་འདྲའི་འགྲོ་དུས་བོད་ཀྱི་ད་ལྟ་གོང་དུ་ཞུས་པའི་གི་མགོ་རྟིང་སློག་རྒྱུ་དེ་མ་རེད་ད། མགོ་རྟིང་སློག་རྒྱུ་ཆོས་ཀྱི་ཆོས་ལྡན་མགོ་རྟིང་སློག་རྒྱུ་དེ་མ་རེད་ད། དམངས་གཙོ་རེད་ད། མི་གང་ག་འདྲ་མཉམ་རེད་ད། མི་གང་ག་འདྲ་མཉམ་རེད་ད། མི་ཁྱོད་ཚོ་ག་རེ་བཤད་བཤད་ཡིན་བསམ་ནི། འདྲེ་མོ་བསྟན་གཡང་གི་བཟོ་འདྲ་བོ་དེ་ཚོ། ཨ་ནི་ཞ་ར་ཕྱོགས་གཅིག་མིན་གཅིག་བསམ་བློ་མ་བཏང་གི་སྣེ་ཁྲིད་བྱས། གངས་ཅན་སྐྱིད་གཤོངས་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བའི་གི་གཞུང་ལ་ཡ་ཨིན་ཏྲེ་སི་ངོ་རྒོལ་བྱེད་མཁན་དེ་ཚོ་ཁྱོད་ཚོ་ངོ་ཚ་གི་མི་འདུག་ཨ། རྣམ་རྟོག་རེད་ད་དེ་ཚོ། ང་ཚོ་བོད་ནང་ལ་མེ་མདའི་འོག་ལ་འཚར་ལོངས་བྱེད་རྒྱུ་སློབ་གྲྭ་འགྲིམ་མ་མྱོང་། འཛིན་གྲྭ་དང་པོ་ཡང་འགྲོ་མ་མྱོང་། ཁྱེད་ཚོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་ཚོད་གནང་འདུག་ད། བཀའ་སློབ་ག་རེ་སློབ་གྲྭ་ལ་བཀའ་སློབ་ད་ག་གྲུབ་ཕྱིན་ན་བཀའ་སློབ་དེ་གས་དེ་ག་རེ་ད། ཚང་མ་ཟད་པ་རེད་པས། ལག་ལེན་སྒང་ལ་ག་རེ་བྱས་ནས་སྐྱེལ་གྱི་ཡོད་མ་རེད། བྱས་ཙང་ཁ་ནས་བཤད་པ་ལ་ལྟ་ཡ་ཡོད་མ་རེད་ད། ལག་ལེན་ལ་ག་རེ་སྐྱེལ་གྱི་འདུག་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ། དོན་ལ་ཡ་ཨ་ནི་གངས་ཅན་སྐྱིད་གཤོངས་ལ་ཡ་ཨ་ནི་ག་རེ་དེ་དགེ་བཤེས་ལ་ཐུ་ལུ་རྒྱག་ཡ་འདྲ་བོ་ནི་འདྲ། ཨ་ནི་ཡ་གི་འདི་ག་རེ། སྤྱི་འཐུས་ཀྱི་སྒོ་ལ་ཡ་ཨ་ནི་ཨིན་ཏྲེ་སི་མུར་ཙོག་འཁྱེར་ནས་འགྲོ་ཡ་དེ་ཚོ་མ་རབས་རེད་ད། སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བའི་སྲིད་གཞུང་ལ་ཡ་གནས་བབ་ཚོད་ཚོད་རེད་ད། དེ་འདྲ་ཡིན་དུས་དབུས་གཙང་མི་མང་ཚོ་ད་ལྷོད་ཡངས་ཀྱི་མ་བཞུགས་ཐོག་ནས་ཡ་རིག་པ་དྭངས་གསལ་གནང་དགོས་འདུག་ང་རང་ཡིན་ནའི་ལས་རིག་པ་དྭངས་གསལ་ཐོག་ནས་དྲང་པོ་དྲང་བཞག་གིས་ག་དུས་བཤད་དགོས་བྱུང་ནས་བཤད་རྐྱང་རང་ཡིན་ད། རྒྱུ་མཚན་ག་རེ་ཟེར་ན། འདས་པའི་གི་དབུས་གཙང་གི་མི་བོ་དམ་པ་མང་པོ་ཅིག་གིས་མི་དང་རྒྱུ་བློས་བཏང་གནང་བྱས་ལོ་རྒྱུས་ཀྱི་ནང་ལ་ཡང་ང་ཚོ་དགའ་སྤོབས་སྐྱེ་ཡ་ཡོད་རེད། དེ་འདྲ་ཡིན་དུས་ ད་ལྟ་བོད་གཞིས་ལུས་མི་མང་གི་རེ་བ་དེ་རྒྱལ་བ་རིན་པོ་ཆེ་གི་འོག་ལ་ཡོད་པའི་གི་བོད་པ་ཚོ་གིས་བོད་ཀྱི་རྩ་དོན་བློས་བཏང་གི་མ་རེད། ཅིག་བྱེད་ཀྱི་རེད་བསམ་པའི་གི་སྔས་མ་རེ་བ་དེ་འདྲས་ཡོད་རེད། དེང་སང་འདྲེ་མོ་བསྟན་གཡང་དང་བྱེད་ཕྱོགས་ངན་པ་འདི་ཚོ་གི་གང་ཅིའི་སྤྱི་གཞུང་ལ་ངོ་རྒོལ་བྱེད་དུས་ཙམ་པ་བོད་གཞིས་ལུས་མི་མང་ཡིན་ནའི་རེད། སེམས་ནང་ལ་ཡ་ཤོར་མ་ཐག་གི་དོགས་པ་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་སང་ཉིན་ནས་ཨ་ནི་དབང་ཡོད་དང་ཞྭ་མོ་ནག་པོ་ཚུར་གཡོགས་པ་ཡིན་ནའི་འཁྱེར་གྱི་མེད་ལ། བྱེད་ཕྱོགས་ངན་པ་སུས་ཀྱིས་བྱེད་ཀྱི་འདུག་ནའི་ཐེར་འདོན་བྱེད་ཀྱི་ཡིན། ད་དེ་ནས་དེ་གི་འདྲེ་མོ་བསྟན་གཡང་གིས་འདི་འདྲ་ཞིག་ལབ་ཤག་ད་ལྟ་དབུས་གཙང་གི་གྲ་སྒྲིག་ཚོགས་ཆུང་ནང་གི་ཡོད་པའི་གི་མི་གཅིག་གིས་ཨ་ནི་མར་ཐོན་ནས་ཨ་ནི་གཅིག་ལབ་ཤག་ཨ་ནི་དེ་ཆོལ་ཁ་གསུམ་དེ་ལོགས་ཀ་ལོགས་ཀ་ཡོད་རེད། སོ་སོའི་ནང་ལ་ཡ་གང་བྱུང་བ་དེ་ཨ་ནི་ནང་ལོགས་ལ་སྐད་ཆ་བྱེད་དགོས་མེད། ཕྱི་ལོགས་ལ་ཡ་ཨ་ནི་དེ་འདྲས་སེ་ཞབས་འདྲེན་ཞུས་ན་ཨ་ནི་མོ་ཡག་པོ་མ་རེད། མོས་དེ་འདྲས་བཤད་སོང་། བྱས་ཙང་མོ་ཞ་ར་མི་མང་གི་སྣེ་ཁྲིད་མཁན་འདྲེ་མོ་རེད་ཟེར་རྒྱུ་མཚན་འདི་རེད། ཁ་སང་དབུས་གཙང་གི་གཞོན་སྐྱེས་འདི་གིས་འདི་ངས་ངོ་ཤེས་ཀྱི་མེད། ང་སྒེར་གྱི་འབྲེལ་བ་མེད། སློབ་སྦྱོང་ཡག་པོ་བྱས། ཀོ་ལེ་ཇི་ཡག་པོ་སྐད་གྲགས་ཡོད་པའི་ནང་ཐོན། བོད་ནང་ནས་ག་རེ་ཁ་སང་ཁོ་རང་ངོ་སྤྲོད་བྱས་ན་འཛིན་གྲྭ་དྲུག་པ་བར་དུ་རྒྱ་ཡིག་བྱས་ཙང་ཨ་ནི་ཡང་བསྐྱར་ཐའེ་ཝན་ལ་ཡ་ཡིག་ཚད་བཏང་ནས་རྒྱ་སྐད་དེ་གང་ལྟར་ཤེས་ཡོན་ཅན་ཅིག་རེད་འདུག་བ། ཤེས་ཡོན་དེའི་སྒང་ལ་ཨ་ནི་དྲང་ཚུགས་བྱས། དྲང་པོ། ཡ་རབས་བཟང་སྤྱོད། དྲང་པོ་དྲང་བཞག་མི་གང་ག་མཐུན་པོ། མི་གང་ག་མཉམ་དུ་བྱེད་དགོས་བསམ་པའི་གི་བསམ་བློ་དེ་ཡོད་པའི་དེའི་ཐོག་ནས་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་ཡ་འབོད་སྐུལ་ཞུས་པ་དེ་ཁོ་རང་གི་བོད་སྐད་ཀྱི་ཐོག་ནས་འགྲེལ་བཤད་ཡག་པོ་ཞིག་རྒྱག་གནང་གི་འདུག་བ། འགྲེལ་བཤད་བརྒྱབ་ནས་འགྲེལ་བཤད་དེ་ལ་ཡ་གསན་མཁན་མ་བྱུང་ཙང་ཉན་མཁན་མ་བྱུང་ཙང་མཐའ་མ་དེ་ཨ་ནི་ཁོ་རང་ཚོགས་ཆུང་དེའི་ནང་ལ་དགོངས་པ་ཞུ་དགོས་བྱུང་། ཡི་གེ་དེ་བཏང་དགོས་བྱུང་། ཡི་གེ་བཏང་ནས་ལས་ངག་ཐོག་ནས་ལབ་ཤོག་ཟེར་ལབ་ཙང་ཨ་ནི་ག་རེ་ཁེ་ཉེན་ཡུ་ཊུབ་ལ་ཁེ་ཉེན་གསུང་གི་འདུག་ཨ། འོ་འདིའི་ནང་ནས་ཨ་ནི་བཤད་པ་ཡིན་ན་གསལ་བ་ཡོང་གི་རེད་བསམ་ནས། ག་རེ་བཤད་པ་ཡིན་ཟེར། ཁོ་རང་གི་བྱུང་རིམ་དེ་གས་དེ་གསལ་བོ་ཞེ་དྲག་འགྲེལ་བཤད་བསྐྱོན་སོང་ཨ། ཡིན་ནའི་འདྲེ་མོ་བསྟན་གཡང་གིས་འདི་ནང་གི་སྐད་ཆ་དེ་ནང་ལ་ལབ་དགོས་ལབ་ནས་གནས་ཚུལ་སྦས་ཀྱི་འདུག་ཨ། བྱས་ཙང་འདི་ཚོ་འདི་འདྲའི་བྱས་ཅན་གཉིས་ཀྱིས་སྐྱག་ལང་ལ་ཤི་བ་དེ་འདྲའི་མེད་འགྲོ་བསམ་བྱས། མོས་ཀྱིས་ག་རེ་བྱེད་ཀྱི་ཡོད་ནའི་ཕྱི་གསལ་ནང་གསལ་མེད་པ་ཅིག་རང་བཞིན་གྱིས་ང་ལ་དོགས་པ་བྱུང་། དེ་འདྲ་སོང་ཙང་ང་ཚོ་དབུས་གཙང་རྒྱལ་ཁབ་30་ད་སོ་གྲངས་ནང་ལ་ཐོབ་པའི་མི་ཚོ་གིས་ང་རང་ཚོ་བོད་གངས་ཅན་པ་འདི་མུ་མཐུད་ནས་གནས་དགོས་ཡོད་ཙང་རང་རང་སོ་སོ་གི་ཡག་གས་ཀྱི་ནུས་པ་དེ་གང་ཡོད་ཨ་ནི་བཏོན་བྱས་ཨ་ནི་ཐུགས་སྣང་གནང་རོགས་གནང་། མགོ་སྐོར་བསླུ་བྲིད་ཀྱི་འོག་ལ་ཡ་མ་ཚུད་པ་གནང་རོགས་གནང་ཟེར། འདི་འདྲས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད་མེད་ཞིག་ང་སྒེར་དང་སྒེར་གྱི་གནད་དོན་དང་འབྲེལ་བ་གང་ཡང་མེད་ད། ང་ཨ་མི་རི་ཀ་ལ་བསྡད་མཁན་ཡིན། ང་ཨ་མི་རི་ཀ་བོད་པ་ཡིན། རེད་བ། ཡིན་ནའི་མོ་གིས་དེ་རིང་ངས་སྐད་ཆ་གཅིག་བཤད་པ་དང་རེད་བ། མོ་གིས་ཞུ་བཤད་ཀྱི་འདུག་ལབ་ཙང་རེད་བ། ཞུ་བཤད་ཀྱི་འདུག་ལབ་ཙང་ཧམ་པ་འདུག་བསམ་བྱུང་། དངོས་གནས་འདི་ཚོ་རྐུ་མ་ཧམ་ཆེན་གྱི་མི་བསད་ལབ་དེ་ཏན་ཏན་རེད་ཤག་མོ་རང་གངས་ཅན་སྐྱིད་གཤོངས་ནང་ཐེངས་མ་ག་ཚོད་ཡ་བོད་གཞུང་ལ་ཡ་ངོ་རྒོལ་བྱེད་ག་ཕྱིན་རེད། བོད་གཞུང་ལ། བོད་གཞུང་དེ་རྒྱལ་པོ་ཅིག་འདུག་ཨ། འདི་ཡ་འཛུལ་བ་ཡིན་ན་བོད་གཞུང་རེད་ད། དམངས་གཙོའི་ཀ་བ་གསུམ་གསུངས་ནའི་རེད། ག་ས་དོན་དག་གཅིག་རེད་ད། སྤྱི་འཐུས་ཡིན་ནའི་རེད། ཁྲིམས་ཞིབ་ལྷན་ཁང་ཡིན་ནའི་རེད། ད་ནང་བཞིན་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། དེ་ལས་འདི་སྤྱི་འཐུས་དང་འདི་ཕར་གཅིག་གཡས་དང་ཚུར་གཅིག་གཡས་མ་འདི་འདྲས་ཡོད་མ་རེད་ད། གཞུང་རེད་ད། གཞུང་ཡ་གི་གཞུང་ལ་ཡང་ངོ་རྒོལ་བྱེད་ག་འགྲོ་མཁན། གཞུང་ལ་ཡང་ངོ་རྒོལ་བྱེད་མཁན་ཟེར་གྱི་ཡོད་ད། ང་ཚོས་ངས་ཟེར་གྱི་ཡོད། གཞུང་ལ་ཡང་ངོ་རྒོལ་བྱེད་ག་འགྲོ་མཁན། མི་ཞིག་ཡིན་ན་རོ་ལས་ཨེ་ནི་ཁ་བཏགས་གཡོག་གི་མེད་ཟེར། འདི་ངའི་དམ་བཅའ་ཡིན། ང་སྐད་ཆ་འདི་ཡོང་གི་འདུག་བདེ་སྐྱིད་གླིང་གཞིས་ཆགས་ནས་ཨ་ནི་ཤ་ར་མི་མང་གི་ལས་ཁུངས་ནང་ལ་འདི་འགྲོ་ཤག་ཟེར་གྱི་འདུག་དངོས་གནས་ང་ཧང་སང་འདུག་ངོ་ཚ་ཡ་མེད་སྐྱོ་དེ་འདྲ་ག་འདྲ་ཡིན་ན་གཞིས་ཆགས་ཀྱི་ཨ་ནི་ག་རེ་དེ་བདེ་སྐྱིད་གླིང་གཞིས་ཆགས་འདྲ་བོ་ཅིག་ཡིན་ན་རེད་བ། བདེ་སྐྱིད་གླིང་གཞིས་ཆགས་འདྲ་བོ་ཅིག་ཡིན་ན་མི་ཚོ་གི་ཡ་གི་ཆུ་ཁྲིད་སྟངས་ཅིག་ཡོད་རེད་བ། ཆུ། གཞི་རྩའི་རྒྱ་གར་གཞུང་གིས་ཁྲིད་གནང་བ་ཡིན་ནའི་ལས་གང་ལྟར་ང་ཚོ་བོད་མི་རིགས་ལ་བལྟས་ནས། བོད་མི་རིགས་ཀྱི་དབུ་ཁྲིད་དེ་སུ་རེད། རྒྱལ་བ་རིན་པོ་ཆེ། དབུ་འོག་དཔུང་འདེགས་ཀྱི་ཐོག་ནས་ཆུ་ཁྲིད་སྟངས་ཅིག་ཡོད་རེད་བ། ཆུ་རི་ནས་ཡར་བཏང་མར་བཏང་། ཆུ་ཁྲིད་སྟངས་འདི་ལ་བལྟས་ནས་དངོས་གནས་གཞུང་གི་བཀའ་དྲིན་དྲན་དགོས་ཡ་འདྲ་ཅིག་ཡོད་རེད། ཡིན་ནའི་ལས་ཤ་ར་མི་མང་གི་ནང་ལ་འདི་འགྲོ་ཤག་འདི་འགྲོ་ཤག་ཟེར་གྱི་འདུག་ཨ། དཀོན་མཆོག་དཔང་པོ་ཡིན་ད། ཤ་ར་ཅིག་རོ་ལས་ཁ་བཏགས་མ་གཡོག་ཐག་ཆོད་ཡིན། ཤ་ར་ཅིག་ང་ཚོ་བོད་ཆགས་དང་འཇིག་གི་སྐབས་དེ་འདྲ་ལ་ཡ་གཞུང་ལ་ངོ་རྒོལ་བྱེད་མཁན་མི་སུ་ཡིན་ནའི་ང་མཐའ་མ་ང་རོ་ལས་ང་ཁ་བཏགས་གཡོག་གི་མིན་ད། འདི་ངའི་དམ་བཅའ་ཡིན་ད། རིག་པ་དྭངས་གསལ་དགོས་རེད་ད། རིག་པ་དྭངས་གསལ་མེད་ན་བཟང་མིན་ངན་མིན་དེ་འདྲ་ཞིག་བསྡད་པ་ཡིན་ན་ང་ཚོའི་གི་མི་རིགས་འདི་མུ་མཐུད་ནས་ཁག་པོ་བྱེད་ཀྱི་རེད་ད། རེད་བ། འོ་དེ་རིང་ང་ཁོང་ཁྲོ་ཅིག་ཟས་ཏེ་ཁོང་ཁྲོ་ཟ་དགོས་ཡས་ཀྱི་རྒྱུ་མཚན་དེ་ཚོ་སྐད་ཆ་མང་པོ་གོ་གི་འདུག་ཨ་ནི་ཡ་གའི་ཚོགས་འདུ་དེའི་ནང་ལ་ཡོད་རེད་བ། དབུས་གཙང་མི་འབུམ་ལྷག་ཡོད་རེད་ཟེར་ངས་ཞུས་སོང་ཨ། ད་ལྟ་རྟ་མགྲིན་འདི་གི་ནང་ལ་ཁོ་ཚོའི་རྟ་མགྲིན་འདི་ནང་ལ་མི་1000་ལས་མི་འདུག་ད། དེའི་ནང་ལ་ཡི་གེ་མ་ཤེས་མཁན་ཡི་གེ་རྨོངས་ཡི་གེ་ཀློག་མ་ཤེས་མཁན་སྙིང་རྗེ་མི་ཕྱེད་ཀ་འགྲོ་གི་དེ་འདྲ་མང་པོ་ཞེ་ཅིག་ཡིན་ས་རེད། ཨ་ནི་ཡི་གེ་ཀློག་ཤེས་ཀྱི་མི་འདུག་མི་འདུག་ཟེར་དེ་འདྲ་ལབ་གི་འདུག་ཨ། ཡིག་རྨོངས་དེ་ག་དེ་ང་ཚོ་དབུས་གཙང་མི་མང་དང་བོད་རྒྱལ་ཁབ་ཀྱི་ཚབ་བྱེད་ཐུབ་ཀྱི་མ་རེད་ད་ཟེར་འོང་འདི་ཞུ་ཡ་ཡིན། འདི་ནས་སང་ཉིན་ངོ་དེབ་དེ་མུ་མཐུད་ནས་བརྒྱུད་རིམ་འདིའི་ཐོག་ནས་བཅར་གི་ཡིན། ཨ་ནི་བོད་ལ་བརྩེ་བ་ཡོད་མཁན་ཚོ། ཁོག་པའི་ནང་ལས་ཉར་ཞུ་འགའ་ཤས་ཡང་ཅིག་ཅིག་ལས་སྟོན་དགོས་ཀྱི་ཡོད་རེད། ཁག་མེད་རེད་བ། ང་སྟོན་གི་ཡང་མེད། སྟོན་གི་མེད། ང་བོད་ཀྱི་ཆེད་དུ། བོད་མི་རིགས་ཀྱི་ཆེད་དུ། ལྐོག་ཟ་རུལ་སུངས་དྲང་པོ་མ་བྱེད་མཁན་ལ་ཡ་མཛུབ་གུ་བཙུགས་རྐྱང་ཡིན། ནུས་པ་ཐོན་དང་མ་ཐོན་གྱི་སྐད་ཆ་མ་རེད། འདི་ངའི་མི་གཤིས་རེད། འདི་ངའི་མི་གཤིས་རེད། འདི་ལབ་ཐག་ཆོད། ད་ལྟ་བར་དུ་བཟོད་པ་སྒོམ་ཡས་འདི། བཟོད་པ་སྒོམ་ན་བཟོད་བསྲན་སྤྱི་ཚོགས་ལྷིང་འཇགས་ཡོང་ཡས་ཆེད་དུ་ཕན་གྱི་རེད་བསམ་བྱས་བསམ་བློ་བཏང་བ་དེ་ལ་ཡ་ཚོད་དཔག་ཐིག་མི་འདུག་བསམ་གྱི་འདུག་རེད་བ། ད་ཆ་ཞུ་ཡས་ཀྱི་སྙིང་པོ་དེ་ལ་ཡ། ཤ་ར་མི་མང་དང་། ཁོ་རང་ཚོ་གི་འདི་ལབ་དགོས་རེད། གཞི་རིམ་མི་མང་གཞི་རིམ་མི་མང་། ཡིན་ནའི་ང་ཚོ་གི་ག་རེ་ལབ་དགོས་རེད། གཞུང་ལ་ངོ་རྒོལ་བྱེད་མཁན་ལ་ཡ་ཤ་ར་མི་མང་ལབ་དགོས་རེད། ཕྱོགས་གཅིག་གི་སྐད་རྒྱག་མཁན་ཅིག་ཡོད་རེད་བ། ཤ་ར་མི་མང་གིས་དབུས་གཙང་འབག་ལ་གོན་བྱས་འཆར་གཞི་ངན་པ། གཞི་རིམ་མི་མང་གི་མངོན་འདོད་སྒྲུབ་པའི་གི་འདི་ཡོད་སྲིད། ཟླ་བ་ཚེ་རིང་ལགས་ཀྱི་ཞལ་ནས་གསུང་རྒྱུ་སྒྲ་སྒམ་ང་ལ་འབྱོར་སོང་། ད་ག་ནང་བཞིན་འདྲེ་མོ་སྐལ་གཡང་གི་གཞོན་སྐྱེས་དེ་ནང་ལ་ང་ཚོ་ཨ་ནི་ནུས་ཤུགས་གང་ཡོད་ཀྱིས་ཤུགས་རྒྱག་གི་ཡོད་པ་དེ་མོའི་ཁ་ནས་བཤད་པ་དེ་ང་ལ་འབྱོར་སོང་། བྱས་ཙང་ཤ་ར་མི་མང་གིས་ང་ཚོ་དབུས་གཙང་ཤ་ར་མི་མང་ཟེར་ནས་ད་ལྟ་དབུས་གཙང་སྤྱི་འཐུས་དང་ཨ་ནི་མདོ་སྨད་སྤྱི་འཐུས་དང་ད་ཤ་ར་མི་མང་ལ་མ་གས་སེམས་གསོ་བཏང་ག་ཕན་གྱི་ཅིག་ཡོད་ཨ། སེམས་གསོ་བཏང་ག་ཕན་གྱི་ཅིག་ཡོད་ར། ཁོ་རང་ཚོ་ཨ་ནི་བསམ་ཚུལ་མ་མཐུན་དུས་ཨ་ནི་ཤ་ར་མི་མང་ཡ་གས་རྒྱབ་སྐྱོར་བྱེད་ག་ཡོང་མཁན་ཅིག་ཡོད་རེད་བ། ད་དེ་གས་དེ་མིའི་ཁོག་པ་ལས་མི་བཙུགས། མིའི་ཁོག་པ་ལས་མི་བཙུགས། ད་དེ་སྔ་སྤོ་རྨོ་གི་ཁོག་པ་ལས་བཙུགས། ད་ད་ལྟ་སྤོ་རྨོ་མགོ་ཚོས་གྲབས་བྱེད་ཀྱི་འདུག་བསམ་ན་ཡང་ལོ་གཞོན་སྐྱེས་གཞོན་པ་ཚོ་གི་ཨ་ནི་ཁོག་པ་རྒྱག་དགོས་བསམ། ད་གཞོན་པ་ལ་ཡ་ཁ་སེང་འདུག་བ། ཝར་ནེ་སི་གི་སྐད་ཆ་དེ། བོད་པ་ཚོ་ཁྱེད་རང་ནང་པ་སངས་རྒྱས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ལ་ཡ་ག་རེ་དེ་བླ་མ་དང་སློབ་མ་བོད་ཁ་བ་གངས་ཅན་གྱི་ལྷ་སྐལ་གྱི་འདུ་ཤེས་ཡོད་ན། དེ་བཤད་པ་དེ་སྐད་ཆ་དེ་གསན་གནང་ཨ། ད་ལྟ་གཞོན་སྐྱེས་ཝ་ར་ཎ་སི་གི་སློབ་མ་དེས་བཤད་པའི་སྐད་ཆ་དེ་དེ་སུ་ལ་ཟུར་ཟ་བྱེད་འདུག་དེ་དགའ་ལྡན་ཕོ་བྲང་ལ་རེད་འདུག་བས་རོ་མི་འདུག་བས། ཐུགས་སྣང་གནང་ཤོག་ཨ་ཟེར་ཞུ་ཡ་ཡིན། དེ་ནས་ཨ་ནི་གཞི་རིམ་ཤ་ར་མི་མང་གི་དབུས་གཙང་གི་མཚན་དེ་ནི་འཕྲོ་བརླག་བཏང་བ་གི་ཡོད་ན་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། མཐའ་གཅིག་ཏུ་ངོ་རྒོལ་ཡོད་ད། འོ་ད་ཁ་བཙུམ་རྒྱུ་ཁོ་རང་མེད་ད། ཁྱེད་རང་ཚོ་འདི་མ་བསམ་མེད་ཞིག་ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཚོགས་འདུ་དེ་ནང་ལ་མ་ཡོང་ད་ད་འགྲིག་གི་རེད། ཨ་ནི་ང་ཚོ་ག་རེ་བཤད་བཤད་རེད། ག་རེ་བཤད་ལྐོག་གཡོ་ངན་བྱས་དེ་ཚོ་གཏིང་ཨ་ནི་ང་ཚོ་ག་རེ་བཤད་ན་བཤད་འགྲིག་འགྲོ་གི་རེད་མ་བསམ་མེད་ཞིག་ངེད་ཀྱི་ཨམ་ཅོག་ཡོད་རེད་ད་ག་བ་ག་ས་ལི། ངའི་མིག་ཡོད་རེད་ད། སྔོན་མ་ཡས་ངའི་མི་ངན་ཐེར་འདོན་བྱས་སོང་ཨ། ཧ་གོ་གི་རེད་ད། བྱས་ཙང་ཁྱེད་རང་ཚོ་གི་འདི་ཤེས་དགོས་རེད་ད། དབུས་གཙང་མི་མང་ཚོ་གི་དབུས་གཙང་དབུས་རྒྱུན་ལས་ཁར་ཉན་གི་ཡོད་མ་རེད། ག་ཅི་ཉན་གི་ཡོད་མ་རེད། དྲང་པོ་མེད་ཙང་། ཐང་ཆད་ཙང་ཡིད་ཆེས་བརླག་ཙང་། ཟླ་བ་ཚེ་རིང་ལགས་ཀྱིས་བཀྲས་མཐོང་ངོ་ནས་འོས་བླུགས་ལབ་ན་བླུགས་མ་རེད། བླུགས་མི་འདུག་ཨ། བློ་བཟང་སེང་གེ་ལགས་ལ་འོས་ཕུལ་འདུག་ཨ། འོང་ད་ཡང་དེ་ཟླ་བ་ཚེ་རིང་ལགས་ཀྱིས་སྤེན་པ་ཚེ་རིང་ལགས་ལ་འོས་ཕུལ་རྒྱབ་སྐྱོར་བྱས་ན་ཡང་སྤེན་པ་ཚེ་རིང་ལགས་ཤོར་གི་རེད། ཤོར་སོང་ང་སྔས་མ། ཡང་དེ་ཟླ་བ་ཚེ་རིང་ལགས་ཀྱིས་འབྲོང་ཆུང་དངོས་གྲུབ་ལགས་ལ་འོས་བླུགས་དགོས་རེད་ཟེར་རྒྱབ་སྐྱོར་ཞུས་ཞུས་ཀྱང་ཡང་དེ་ནས་འབྲོང་ཆུང་དངོས་གྲུབ་ལགས་ཤོར་སོང་ང་། ག་བྱས་ནི་དབུས་གཙང་མི་མང་གི་ཡིད་ཆེས་མེད་པའི་རྟགས་རེད་ད། དབུས་གཙང་མི་མང་གི་རྒྱབ་སྐྱོར་མེད་པ་དེ་སོ་སོ་རང་ཉིད་ཀྱིས་ཧ་གོ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ལགས་གཅིག་པོ་མེད་ད། ཁྱེད་རང་གི་དཀྱིལ་འཁོར་དེ་གང་ག་ལོག་ལ་ཞུ་གི་ཡོད་ད། ང་ཚོ་བོད་ཁ་བ་གངས་ཅན་པའི་ཆེད་དུ་ཤ་ཟད་རུས་མ་ཐུག་བར་དུ་དཀའ་ལས་རྒྱག་མཁན་གྱི་གྲས་ཡིན་ད། ཁྱེད་ཚོ་གིས་ག་རེ་བློས་བཏང་ཡོད། རྒྱལ་བའི་རྒྱལ་ཁང་བློས་བཏང་ཡོད་པས། ང་ངམ་རིང་བཀའ་རྙིང་གི་ཁང་པའི་ནང་ལ་ཡ། ཁང་པ་འོག་གཅིག་པོ་ལ་བཙོན་པ་700་ཤོང་གི་ཡོད་རེད། སྐད་ཆ་དྲིས་ཤོག་སྒང་ལ་ཡ་ཀྲོང་ཏི་བསྡད་ཡོད་རེད། དམག་སྒར་བསྡད་ཡོད་རེད། མདུན་ལ་ཡ་ཝུ་ཀྲང་པུ་བསྡད་ཡོད་རེད། པུ་ལི་སི་གི་སྡེ་ཚན་རེད། དེ་འདྲའི་གི་མི་རྒྱུད་ཡིན། དགའ་ལྡན་ཕོ་བྲང་གི་ཆེད་དུ་སྲོག་ཡན་ཆད་ནས་བློས་བཏང་མཁན་གྱི་ནང་མི་ཡིན་ད། ཁྱོད་ཚོ་གིས་ཁྲམ་མ་ཡོང་མི་ཤེས། ཁྱོད་ཚོའི་ཁྲ་བས་དེ་ལོ་ནས་ལོ་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ། སྤྱི་ཚོགས་དཀྲུག་གི་འདུག་ད། དབུ་མ་དང་རང་བཙན་བར་ལ་དཀྲུག་མ་ཡོང་ཤོག་ཨ། རྒྱ་མི་ངས་ད་ཅིང་ལབ་སོང་ཨ། རྒྱ་མི་ངས་ག་རེ་བྱས་ནས་ལབ། ད་ཅིང་ངས་སྐད་ཆ་དེ་འཁྲུལ་བའི་བཟོ་འདྲ་བྱས་སོང་། ཆིངས་ཡིག་དོན་ཚན་17གྱི་དོན་ཚན་17ནང་ནས་ཅི་ཡང་ལག་ལེན་བསྟར་ཡོད་མ་རེད། ལག་ལེན་བསྟར་གྱི་ལབ་ཡ་དེ་ཚོ། རྗེས་མ་ང་དུས་ཚོད་ཁོམ་ན་ང་འདི་གས་དེ་མར་ཀློག་གི་ཡིན། དོན་ཚན་ཅི་ཨ་ནི་ལ་ཁ་རེ་ག་སྐྱག་རྫུན་རྐྱང་རྐྱང་བཤད་ཡོད་རེད། བྱས་ཙང་དབུ་མའི་ལམ་ཡས་རྒྱ་མི་གིས་རང་བཙན་བློས་བཏང་ན་ཨ་ནི་དབུ་མའི་ལམ་ལ་ཡ་ཞུ་གི་ཡིན་ཞུ་ཡས་དེ། རྒྱ་མི་གིས་ང་ཚོར་འགོག་པ་བཏང་གི་ཡོད་རེད། རྒྱ་མི་གི་སྐྱག་རྫུན་རེད། རྒྱ་མི་ལ་ང་ཚོ་ཡིད་ག་འདྲ་ཆེ་བོ་རེད། སྐྱབས་མགོན་རིན་པོ་ཆེ་ལ་ཁ་ག་ཚོད་བཏང་གི་མི་འདུག་རྒྱ་མི་ངོ་ཚ་ཡ་འདུག་བས། བོད་ཁ་བ་གངས་ཅན་གྱི་ནང་ལ་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། སྐུ་པར་ཅིག་ཡང་བཞག་ཆོག་གི་ཡོད་མ་རེད། ད་འདི་ཁྱོད་ག་རེ་ད་རྒྱ་མི་ལ་རེ་བ་རྒྱག་ཡ་འདུག་བས། སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་བྱང་ཆུབ་སེམས་དཔའ། ཉེ་རིང་ཆགས་སྡང་གཉིས་དང་བྲལ་ནས། འཛམ་བུ་གླིང་ལ་ཡ་བཏང་སྙོམས་ཀྱི་བྱམས་བརྩེ་བསྐྱངས་གནང་གི་ཡོད་ནས། རྒྱ་མི་གིས་ག་འདྲ་ག་འདྲ་ག་འདྲ་ཨིན་སྡུག་ཅག་ཟིན་འདྲ་བཤད་ཀྱི་འདུག་ང་ཁ་ནས་བཤད་ལབ་ནུས་ཀྱི་མི་འདུག་མདོར་ན་སྐུ་པར་ཅིག་ཡང་བཞག་ཆོག་གི་མི་འདུག་ཨ། བྱས་ཙང་དབུ་མའི་ལམ་1979ལ་ཡ། རེད་བ། དབུ་མའི་ལམ་གྱི། དེ་ང་ཚོ་ལ་རྒྱ་མིས་མགོ་སྐོར་ཡོད་རེད། མགོ་སྐོར་ཡོད་རེད། མགོ་སྐོར་ཡོད་པ་དེ་ཧ་གོ་གི་རེད། མགོ་སྐོར་ཡོད་རེད་ད། དབུ་མའི་ལམ་གྱི་དུས་ཚོད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བི་ཡར་བཏང་ཡ་དེ་ནི་ཁོ་ཚོ་མགོ་སྐོར་བཏང་བ་རེད། ང་ཚོ་བོད་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་ད་ལྟ་ཡོང་གི་མི་འདུག་ག་རེ་བྱས་ཡོང་བ་མ་རེད། སྐབས་དེ་དུས་ག་རེ་བྱས་ནས་ཡོང་རེད། སྐབས་དེ་དུས་འགོ་ཁྲིད། ཏིང་ཞའོ་ཕིང་། Open Door Policy། སྒོ་མོ་ཕྱེ་བའི་སྲིད་ཇུས་དེ་ལག་ལེན་བསྟར་ཙང་རྒྱ་ནག་རྒྱལ་ཡོངས་སྒོ་ཕྱེ་རེད། ཕར་འགྲོ་ནའི་རེད། ཚུར་ཡོང་ནའི་རེད། ཕྱུག་པོའི་ལམ་ལ་འགྲོ་ཡ་ཡིན་ན་ཏིང་ཞའོ་ཕིང་གིས་འགོ་བཙུགས་རེད། ང་ཚོ་བོད་ནས་ཡོང་བའི་སྐབས་ལ། ང་ཚོ་ང་དང་ཨ་མ་ལགས་ང་ཚོ་ག་རེ་གཞིས་ཀ་རྩེ་ལ་ཕྱིན་པ་རེད། གཞིས་ཀ་རྩེ་ལ་ཕྱིན་ཚུར་ཡོང་དུས་ས་མཚམས་ཀྱི་ཟམ་པ་ཅིག་ཡོད་རེད་བ། བོད་དང་བལ་ཡུལ་གྱི་ཟམ་པ་ཅིག་ཡོད་རེད་བ། དེ་སྔ་ཡིན་ན་དེར་སྲུང་བྱ་ཡོད་རེད་ས། ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལོ་རེ་སྲུང་མཁན་ཨ་ནི་ས་མཚམས་སྲུང་མཁན་ཡོད་རེད་ས། ཕྱིས་སུ་ཡིན་ནའི་སྲུང་མཁན་ཡོད་པ་རེད་ལབ་ཀྱི་འདུག་བ། སྐབས་དེ་དུས་ཏིང་ཞའོ་ཕིང་གི་སྒོ་མོ་ཕྱེ་བའི་སྲིད་བྱུས་སྐབས་སྲུང་མཁན་དེ་འདྲ་མི་འདུག་ཡར་འགྲོ་ནའི་རེད། མར་འགྲོ་ནའི་རེད། ང་ཚོ་འདི་མར་ཤར་རྒྱག་འགྲོ་ཡ་རེད་ཤག་རྩམ་པ་མ་སྐྱོ་བ་ད་དུང་ངས་རྩམ་པ་གང་ག་བཙོང་ཡིན། ངས་གྲོང་གསེབ་ཀྱི་རྩམ་པ་ཡུལ་རི་ཁྲོག་ཁྲོག་ཡིན། རྩམ་པ་གཟིགས་ག་ཕེབས་ཤོག་ལབ་ནས་སྐད་བརྒྱབ་བྱས་རྩམ་པ་ཚང་མ་བཙོང་བ་ཡིན། ཙམ་པ་སྲིད་བྱུས་ཁོ་རང་དེ་འདྲ་ཡིན་ཙང་རེད་མེད་ཤི། དབུ་མའི་ལམ་གྱི་ལ་བརྟེན་ནས་ག་རེ་དེ་ཕར་འགྲོ་འོང་ཆེ་བ་འདི་འདྲ་མ་རེད་ད། དེ་ང་ཚོ་བོད་ནས་ཡོང་རྒྱུ་རེད་བ། ང་ཚོ་ཧ་གོ་གི་རེད་བ། ང་ཚོ་སྡུག་པོ་མྱངས་ཀྱི་རེད་བ། ང་ཚོ་བཙོན་ཁང་ནང་བསྡད་མཁན་ང་ཚོ་རེད་བ། ང་ཚོ་ཤེས་ཀྱི་རེད་བ། མ་མྱངས་མཁན་དེ་ཚོ་ག་རེ་ཤེས་ཀྱི་རེད། ཐོབ་ཐང་ལེན་གཅིག་པོ་མེད་ཤི། ག་བ་ཡིན་ནས་ཨ་ནི་མགོ་ལོག་བཙལ་དང་ཟིང་ལངས་ཡ་མེད་ཤི་ག་རེ་ཤེས་ཀྱི་རེད། དེ་འདྲ་རེད་ད། བྱས་ཙང་རྒྱ་མི་གིས་ང་ཚོ་ལ་མགོ་སྐོར་བཏང་ཡོད་ད། རྒྱ་མི་གི་མགོ་སྐོར་རྒྱབ་ཀྱི་ཡིན། ང་ཚོས་ཀྱི་རྒྱ་མིའི་འོག་ལ་ཡར་བ། རྒྱ་མིའི་འོག་ལ་མཐོང་མ་མྱོང་བའི་མི་དེ་ཚོ་གིས་བསྟུན་མཁས་བྱས་ན་གཅིག་རག་གི་ཡོད་པ་ཅིག་རེ་བ་རྒྱག་གི་འདུག་བ། བོད་རེ་བས་ཕུང་རྒྱ་དོགས་པས་ཕུང་ལབ་ཀྱི་ཡོད་རེད། སྔས་མ་ནས་ད་ག་རང་རེད། མི་ད་ག་རང་རེད། མི་རྒྱུད་ད་ག་རང་རེད། འོ་འདི་ཡིན། རྒྱ་མི་ལ་ཡིད་ཆེས་བྱས་ཡོད་མ་རེད། ང་ཚོ་འཐབ་རྩོད་ཀྱི་སྒང་ལ་ཤུགས་རྒྱག་དགོས་རེད། བོད་ཀྱི་འཐབ་རྩོད་སྒང་ལ། ད་ལྟ་དེ་རྒྱ་གར་ཡིན། རྒྱ་གར་ཡིན་ན་ད་མ་གཞི་ང་སྐད་ཆ་མ་རིང་པོ་ཞུ་ཆགས་པ་འདུག་ད་ལྟ་ང་དབུས་གཙང་གཞོན་སྐྱེས་དེའི་ནང་ལ་གཞོན་སྐྱེས་ཀླད་པ་འཕྲོ་བརླག་བཏང་བྱས་ད་ལྟ་རྒན་པ་དེ་ཚོ་ཁ་སང་རྡ་རམ་ས་ལ་སྐད་བརྒྱབ་སོང་། ཨེ་ལ་སྐྱུག་བྲོ། བོད་པའི་ཞབས་འདྲེན་དེ་འདྲ་ཅིག་ཞུས་སོང་། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། བོད་ནང་གི་མི་འདི་ཚོ་སེམས་ཀྱི་རོ་ཨ་མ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 ། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་བསྡད་མཁན་མི་འདི་ཚོ་མ་རག་པ་ལ་བསམ་བྱས་ཐུགས་བསམ་ག་འདྲ་སྐྱོང་མ་རེད་པས། རེད་པ། ཞབས་འདྲེན་ཞིག་བཞག་སོང་། ཞབས་འདྲེན་ཞིག་བཞག་སོང་། འདི་ཞ་ར་མི་མང་འདི་སྣེ་ཁྲིད་མཁན་ག་རེ་འདི་རྒྱ་འདྲེ་བསྟན་དབྱངས་འདི་ད་འདོད་ཆོས་ལུགས་སྤྱི་འཐུས་ལ་ག་དུས་ཡིན་ནའི་ལབ་ལབ་བསྡད་ག་བྱས་ན་ཕ་ཡི་ལབ་ཡིན་ད། རེད་པ། ངས་ད་ཅི་གོང་དུ་བཤད་སོང་ང་། བཙན་བྱོལ་ནང་ལ་ཐོབ་ཐང་རྐྱང་རྐྱང་ཡོད། ཧྥ་རན་སི་ནས་ཆང་ས་བརྒྱབ་ནས་ཕྱིན་ཡོད་ན་ཁྱོད་རང་ཐོབ་ཐང་རེད། བཙན་བྱོལ་ཐོབ་ཐང་འདི་ག་རེ་འདི་བཙན་བྱོལ་ནང་ལ་ཐོབ་ཐང་ཆ་ཚང་ལེན། ད་དུང་འདི་ཧྥ་རན་སི་ལ་ཡ་སྐྱབས་བཅོལ་ཐོབ་ཐང་ལེན་ཡོད་ན་ཁྱེད་རང་ལ་འདི་ལེན་གྱི་ཐོབ་ཐང་གི་ཆ་རྐྱེན་ཡོད་མ་རེད་ད། ཁ་དེ་བདག་པོ་རྒྱབ། སྤྱི་ཚོགས་དཀྲུག་ཡས་དེ་མཚམས་བཞག་མེད་ཤི། ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལ་སྙིང་རྗེ་མི་འདུག་ལབ་ཡས་དེ་འདྲ་བཟོས་མ་ཡོང་ཤོག་ཨ་ཟེར། འོ་འདི་ལབ་ཀྱིན་ད། འདི་ནས་ཧྥ་རན་སི་བར་དུ་ལ་ཡ་ཆུ་ཚོད་7་མི་ཞིག་འགོར་གི་མི་འདུག་ད། འོ་འདི་ཞིག་བཤད་ཡིན། དེ་ཅི་བྱས་རེད་བ། ད་དེ་ནས་ད་ལྟ་དེ་ལ། ད་ལྟ་དུས་ཚོད་དེ་ང་ཐད་གཏོང་ལ་བཅར་དུས་ཚོད་དེ། རྒྱ་གར་མི་གཟིམ་ཞུ་བའི་སྐབས་ཅིག་རེད། ཨ་ནི། དུས་ཚོད་ལ་ངས་གལ་བལྟས་མེད། གོང་དུ་རེ་བ་ཞུས་པ་ནང་བཞིན། ཨ་ནི་བཅད་གཏུབ་མ་གནང་རོགས་གནང་། ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། བོད་ཀྱི་ཆེད་དུ་སེམས་ཤུགས་མ་ཆག་རོགས་གནང་། ཨ་ནི་ད་ལྟ་བར་དུ་དཀའ་ལས་རྒྱག་མཁན་མང་པོ་ཅིག་དེང་སང་འཇམ་ཐིང་ངེ་བཞུགས་འདུག་ང་རང་ཡིན་ནའི་དེ་འདྲའི་སེ་ད། སྐབས་རེ་སྐབས་རེ་འདི་འདྲའི་ཆགས་ཀྱི་འདུག་བ། བྱས་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཆིབས་བསྒྱུར་གནང་རེད། བོད་ཀྱི་གནས་སྟངས་དེ་ཆགས་སྟངས་གཅིག་རེད། ཨ་ནི་བཙན་བྱོལ་ལ་ཡ་ཕེབས་པའི་མི་ཚོ་གི་བོད་པ་ཚོ་གི་སོ་སོ་སྐྱེས་པའི་སྐྱེ་ས་དེ་བོད་པ་རེད། ཤི་དུས་ཨ་ནི་བོད་པ་ལྷག་བསམ་རྣམ་དག་ཅིག་བྱས་ནས་ཤི་དགོས་ཨ་བསམ་པའི། གཟུགས་པོ་རྙིང་པ་ལ་ཡ་སེམས་པ་གསར་པ་ཅིག་བཅུག་བྱས། ཨ་ནི་སེམས་ཤུགས་ཤིག་སྐྱེད་མ་གནང་བ་ཡིན་ན། དེང་སང་ཞ་ར་མི་མང་ཞ་ར་མི་མང་ཟེར་ཏེ་རྔ་མ་མེད་པ་ཅིག་ལངས་ཡོང་གི་འདུག་ཨ། དེ་ཡག་རྟགས་ཅིག་མི་འདུག་ཨ་ནི་ངའི་སྐད་ཆ་བཤད་སྟངས་དང་དེ་འདྲའི་གི་ད་ཡག་པོ་ཡོང་གི་མ་རེད། ནང་གི་ཨ་མ་ཅིག་བྱས་མེད་ཞེས་དེ་འདྲའི་གི་ལེགས་བྱས་བཏང་བའི་གི་ག་རེ་གོམས་བྱང་དེ་ཡོད་མ་རེད་བ། གཅིག་བཤད་གཉིས་བཤད་གསུམ་བཤད་ཡོད་པ་ཡིན་ན་ཡང་རང་བཞིན་གྱིས་ཡར་རྒྱས་འགྲོ་རྒྱུ་ཞིག་རེད་བ། ད་ལྟ་ནོར་ཡོད་པ་ཡིན་ན་ཨ་ནི་ཞུ་མཁན་གྱིས་ཞུ་མ་ཤེས་པ་ཡིན་ནའི་གསན་མཁན་གྱིས་གསན་ཤེས་པ་ཅིག་བྱས། ཨ་ནི་དོན་དག་གཙོ་བོ་དེ་ཨ་ནི་འདི་ཡིན། ང་ལ་དེ་རིང་མོ་གིས་ཞུ་བཤད་ཀྱི་འདུག་ཟེར། སྐྱུག་བྲོ་བོ་བཤད་ཀྱི་འདུག་ལས་ངས་སྐྱུག་བྲོ་བོ་བཤད་ཀྱི་མེད། ཨ་ནི་འདི་ངས་ཀྱི་ཨ་ནི་རྒྱ་གར་གཞུང་གི་ཁྲིམས་ཁང་ནས་ཐག་གཅོད་བྱས་པ་དང་། དངོས་ཡོད་གནས་ཚུལ་བོད་གཞུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱས་པ་དང་འདི་ཚོ་ལ་བརྩི་བཀུར་མ་གནང་གི་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་ཞ་ར་མི་མང་དང་ལག་འབྲེལ་ཡོད་པ་ཅིག་དོགས་པ་ཟ་བྱས་ཨ་ནི་ང་དེ་རིང་ལྷག་བསམ་གྱི་ཐོག་ནས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་བསམ་ཚུལ་ཞུས་པ་ཡིན། ཨ་ནི་དེ་སེང་གེ་ཚོ་ལ་ཡ། ད་ང་ དུས་གསུམ་ག་འདྲ་ཞུ་དགོས་རེད། ང་ཚོ་འདི་དགོང་དག་རེད་ཤག་ཆུ་ཚོད་10་དང་སྐར་མ་44་རེད་ཤག་ད་ཉལ་རན་འགྲོ་རན་འགྲོ་བྱེད་ཀྱི་འདུག་ཨ་ནི་སང་ཉིན་ནས་དུས་ཚོད་ཁོམ་དུས་བཅར་གྱི་ཡིན། ཨ་ནི་ངོ་དེབ་གྲོགས་པོ་ཚོ་གི་བརྒྱུད་ནས་དེ་སྔ་ང་ལ་ཡང་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་དུས་ནས་བྱས་བྱས། ངེད་ཀྱི་སྤྱི་ཚོགས་དཀྲུག་མཁན་ཐེར་འདོན་བྱེད་དུས་ནས་བྱས་བྱས། ང་ལ་རྒྱབ་སྐྱོར་སུས་གནང་ཡོད་རེད། ངོ་དེབ་དེ་བོད་གངས་ཅན་པ་ཡ། ཨ་ནི་ལྷག་བསམ་དག་པའི་གི་དྲ་གྲོགས་མང་པོ་ཅིག་སོ་སོ་གཅིག་གཅིག་ལ་ཡ་ངོ་ཤེས་ཀྱི་མེད་ནའི་ལས་བོད་ཀྱི་རྩ་དོན་ཁོ་ན་དགོངས་བྱས། ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་གཙང་མ་རྒྱལ་ལོ།